ཡ་ད་ད་རེས། ལག་ལེན་སོ་བདུན་དང་གླང་ཐང་ཚིག་བརྒྱད། ད་སྔོན་ལ་གླང་ཐང་ཚིག་བརྒྱད། དགེ་བཤེས་གླང་རི་ཐང་པ། གླང་ཤར་གཉིས། ད་ཕལ་ཆེར་པོ་ཏོ་བའི་སློབ་མ་མིན་འགྲོ། ཤ་ར་བ་དང་གླང་རི་ཐང་པ། ད་དགེ་བཤེས་གླང་རི་ཐང་པ། ནམ་རྒྱུན་ཨེ་ནི་དཔེ་དེ་བྱང་ཆུབ་ཀྱི་སེམས། ཨེ་ནི་བྱམས་པ་དང་སྙིང་རྗེས་དྲངས་པའི་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་དགོངས་པ་བཞེས་བྱས། ཨེ་ནི་ཅིག་ཉམ་ཐག་པའི་སེམས་ཅན་ཚོའི་ཅིག་ད་སྡུག་བསྔལ་ཅིག་དགོངས་པ་ཁོང་ནས་ཡོང་དུས་ཙང་ནས་ཨེ་ནི་ག་དུས་ཡིན་ནའི་དཔེ་ཐུགས་སྐྱོ་བྱས། ཨེ་ནི་སྤྱན་ཆབ་བསིལ་ཞིག་བཞུགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། དེའི་ཚེ་དེའི་དུས་མི་ཚོས་གླང་ཐང་ངུ་ནག་པ་ཟེར་ནས་བཤད་པ་རེད། གླང་ཐང་། ཁོང་དཔེ་ག་དུས་ཡིན་ནའི་ཐུགས་དཔེ་སྦྱོང་བྱས། ཨ་ནི་ཞུ་དུས་ཙང་ནས་ཨེ་ནི་གླང་ཐང་ངུ་ནག་པ་ཟེར་ནས་དེ་འདྲ་བཤད་བྱུང་བ་རེད། ཨ་ནི་ད་ཁོང་གིས་ནི་རང་གི་ད་བྱང་ཆུབ་ཀྱི་སེམས་ཉམས་བཞེས་མཐིལ་ལ་གནང་ནས། ཉམས་བཞེས་གཙོ་བོ་གནང་ནས། ཨེ་ནི་ད་ཨེ་ནི་གླང་ཐང་ཚིག་བརྒྱད་ཟེར་དེ་ཁོང་གི་གསུང་གཞན་དག་ཡང་མེད་འགྲོ། ངས་མི་ཤེས། ད་གླང་ཐང་ཚིག་བརྒྱད་དེ་ངས་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། བྱས་ཙང་གང་ལྟར་འགྲན་གྱི་ཟླ་མེད་ཀྱི་བླ་མ་གསུམ་གྱི་སྐུ་མདུན་ནས་ངས་དེ་ཁྲིད་ཐོབ་ཡོད་རེད། ཨེ་ནི་ང་རང་ཡི་གླང་ཐང་ཚིག་བརྒྱད་དེ་ཉུང་ཉུང་ཡིན་ཙང་། སྔས་མ་ནས་ཨེ་ནི་གླང་ཐང་ཚིག་བརྒྱད་ག་དུས་ནས་བཏོན་བསྡད་ཀྱི་ཡོད། དེ་ཚིག་ཉུང་ཉུང་། ཨ་ནི་དོན་དག་དངོས་གནས་དྲང་གནས་ཀྱི་བུ་གའི་ད་ཟབ་པོ་བཟོ་གི་རེད། ད་བྱང་ཆུབ་ཀྱི་སེམས་སྐོར་ལ་བསམ་གྱིས་མི་ཁྱབ་པའི་ཚིག་ནུས་པ་ཆེན་པོ་ཞིག་འདུག་ག། ས་ད་ཁྱེད་ཚོ་དཔེ་ཆ་དེ། གླང་ཐང་ཚིག་བརྒྱད་ཀྱི་དཔེ་ཆ་དེ་ང་། འོ་ཡ་དེ། གླང་རི་ཐང་པ་རྡོ་རྗེ་སེང་གེས་མཛད་པའི་བློ་སྦྱོང་ཚིག་བརྒྱད་མ། བྱས་ད་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། ད་ཤོ་ལོ་ཀ་དང་པོ་འདི་གིས་ཨ་ནི་དོན་དག་རྒྱ་ཆེན་པོ་ཞེ་དྲག་རེད་ཤག། སྔོན་ལ་བདག་ནི་ཟེར་ཡག་གི་ཚིག་འདི་གིས་བདག་ཟེར་ཡག་དེ་ག་འདྲ་ཞིག་ལ་ཟེར་དགོས་རེད། རེད་དང་། ད་བསམ་བློ་བཏང་དགོས་ཀྱི་རེད་པ། བདག་ཟེར་ཡག་དེ་ང་རང་ཚོ་ཆོས་ལུགས་ཚང་མ་ལོག་གི་བདག་ཟེར་ཡག་དེ་བཤད་ཀྱི་ཡོད་རེད། ད་མུ་སྟེགས་པ་ཚོས་ཁ་སང་གོང་དུ་ལབ་པ་ནང་བཞིན་རེད། ཨ་ནི་ཕུང་པོ་ལས་དོན་གཞན་པའི་བདག། ཨ་ནི་ང་རང་ཚོ་བློ་ལྷན་སྐྱེས་ལ་ཡ་ང་ཡི་ལུས། ང་ཡི་སེམས། ང་ཡི་ཚོར་བ། ང་ཡི་འདུ་ཤེས་ཟེར་ནས་ལབ་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཐམས་ཅད་ལོག་ལ་དབང་བསྒྱུར་མཁན། ཕུང་པོ་ལྔ་པོ་དེ་ལོངས་སྤྱད་བྱ་བྱས། ལོངས་སྤྱོད་པ་པོ་བདག་ཅིག་ད་ང་རང་ཚོ་བློ་ལྷན་སྐྱེས་ལ་ཤར་གྱི་འདུག་ག། ང་ཡི་ལུས། ང་ཡི་སེམས་ཟེར་ནས་བཤད་ཀྱི་ཡོད་རེད། བློ་ལ་ཤར་གྱི་འདུག་ག། བྱས་ཙང་ཀ་ང་ཡི་ཨ་ནི་ལོངས་སྤྱད་བྱའི་ཨ་ནི་ཆོས་ཀྱི་ནང་ནས་ང་བཞག་ཤེས་མ་རེད། དེ་འདྲ་ཡིན་དུས་ཙང་ནས་ལོངས་སྤྱོད་པ་པོའི་བདག་ཟེར་ཡག་ཅིག་ཟུར་དུ་དགོས་ཀྱི་རེད། བྱས་ནས་འོ་ད་སངས་རྒྱས་པའི་ཆོས་མ་གཏོགས་གཞན་ཆོས་ལུགས་ཚང་མ་ལོག་གི་སོལ་ཟེར་ནས་མི་འདུག། སེལཕ་ཟེར་ནས་མི་འདུག། འོ་བདག་ཟེར་ཅིག་ཨཱཏྨ་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་གཞུང་ནས་ཨེ་ནི་བདག་ཟེར་ཡ་དེ་ཨེ་ནི་ཕུང་པོའི་སེམས་ནས་བཞག་དགོས་རེད། མ་གཏོགས་ལོངས་སྤྱོད་པ་པོའི་བདག་ཕུང་པོ་ལྔ་ལས་ཡན་གར་དུ་ཡོང་ཤེས་ཀྱི་མ་རེད། བྱས་ཙང་ཀ་ད་ནང་པའི་གྲུབ་མཐའ་མང་ཆེ་གིས་ཨ་ནི་ ང་ཡི་མཚན་གཞི་འདི་གཙོ་བོ་ཡིད་ལུས་སྒང་ནས་བཞག་ཡོང་གི་འདུག་ག། རེད་བ། ཨ་ནི་ཁ་སང་སྐད་ཆ་བ་ནང་བཞིན་རེད། སེམས་ཙམ་པས་ལུང་གི་རྗེས་འབྲང་གི་སེམས་ཙམ་པས་ཀུན་གཞི་རྣམ་ཤེས་ཟེར་ནས་གང་ཟག་གི་མཚན་གཞི་འདི་བཞག་ཡོང་གི་ཡོད་རེད། ད་ལྟ་ཚོགས་དྲུག་གི་ཤེས་པ་དེ་ཚོ་གྲས་དེ་ལ་ནང་ལ་ང་བཞག་ན་བདེ་པོ་མེད་པ་ཡིན་དུས་ཙང་ནས་ཨ་ནི་བོད་སྐད་ཨ་ནི་ཀུན་གཞི་གི་རྣམ་ཤེས་ཟེར་ནས་བཤད་བསྡད་ཀྱི་འདུག་ག། བྱས་ན་ད་གང་ལྟར་ཨ་ནི་དབུ་མ་རང་རྒྱུད་པའི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་ང་ཡི་མཚན་གཞི་ངོས་བཟུང་ཡག་ཁོ་ཡིད་ལུས་སྒང་ནས་བཞག་ཡོང་གི་འདུག་ག། ད་ཐ་སྙད་དུ་རང་མཚན་མི་ཤེས་མཁན་འདི་གིས་ཨེ་ནི། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། རྟོག་པས་ཕར་བཏགས་པ་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཟེར་ཡ་དེ་ཁོ། དོན་གྱི་ངོས་ནས་ཡོད་མ་རེད། དོན་གྱི་ངོས་ནས་གྲུབ་པ་ཅིག་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། ང་ཟེར་ཡ་དེ་ད་རྟོག་པས་བཏགས་བཞག་པ་ཅིག་རེད། ཕུང་པོ་ལྔ་ལ་བརྟེན་ནས་གདགས་གཞི་ཕུང་པོ་ལྔ་ལ་བརྟེན་ནས་རྟོག་པས་བདག་ཟེར་ནས་བཏགས་པ་ཙམ་རེད། བྱས་ཙང་ཀ་རྟོག་པའི་དབང་གིས་འཇིག་རྟེན་རྣམ་བཏགས་ཏེ་གསུངས་པ་ནང་བཞིན་ཨེ་ནི་རྟོག་པའི་དབང་གིས་ད་ཐ་སྙད་བཏགས་བཞག་པ་ཅིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་མིང་ཙམ་བརྡ་ཙམ་ཟེར་ཡ་དེ། ད་ཤེར་ཕྱིན་གྱི་མདོའི་ནང་ལ་དཔེར་ན་ཉི་ཁྲིའི་ནང་ལ་གསལ་པོ་ཞིག་ཡོང་ཡོད། ཅིག་ཕུང་སོགས་ཀྱི་ཆོས་མང་གསུངས་ནས་ཨེ་ནི་འདི་གཞུག་དེ་སྡོམ་སྐྱོན་ཡོང་དུས་འདི་དག་ཐམས་ཅད་ཀྱང་མིང་ཙམ་བརྡ་ཙམ་བྱས་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཆོས་ཅན་གྱི་རྣམ་གཞག་དཔེ་རྒྱ་ཆེན་པོ་ཅིག་འདུག་སེ་མར་གསུངས་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་བྱས་ནས་མང་པོ་ཞིག་འདུག་སེ་ཡོང་གི་ཡོད་རེད་དེ། ཧ་བ་ཧ་བཏགས་དོན་བཙལ་ནས་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ལ། དེ་འདྲ་ཡིན་དུས་ཨེ་ནི་མིང་ཙམ་བརྡ་ཙམ་ཟེར་ཡ་ད་དེ་གསུང་གི་ཡོད་རེད། འདི་གསུང་ཡག་གི་དགོས་པ་རྒྱུ་མཚན་ད་ཁ་ས་གོང་དུ་སྐད་བྱུང་ཚར་རེད། གང་ལྟར་ངར་འཛིན་གྱི་བློ་དེ་ལ་གཉེན་པོ་བསྟེན་ཡག་ཅིག་འོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་བདག་ཟེར་ཡ་འདི་ཚིག་འདིའི་སྒང་ནས་ཨེ་ནི་ཕྱི་ནང་གི་ཁྱད་པར། གྲུབ་མཐའ་གོང་འོག་གི་ཁྱད་པར། འོ་ད་དེ་ཚོའི་གྲས་དེ་དཔེ་ཆ་ཏོག་ཙམ་བལྟས་བྱས་རྒྱུས་རུ་ཏོག་ཙམ་ཡོད་པ་ཡིན་ན། འོ་ད་བདག་ནི་ཟེར་ཡག་གི་ཚིག་འདི་ཐོན་ཡོང་དུས་དེའི་དེ་བློ་ལ་ཕར་ཐུག་ཤིག་བློ་ལ་ཤར་བ་བྱས་བྱས་ད་བསམ་བློ་བཏང་དགོས་པ་རེད། ད་གང་ལྟར་ཕྱི་ནང་གྲུབ་མཐའ་གོང་འོག་ཚང་མ་ལོག་གི་ཐ་སྙད་པའི་ང་དེ་བསྙོན་དུ་མེད་པ་ཅིག་ཡོད་རེད་པ། ད་ལ་དེ་འདྲ་ཡིན་དུས་ཙང་ནས་ད་བ་དེ་འདྲ་གི་ང་དེ་བཞག་དུས་ཙང་ནས་མིང་རྐྱང་བཏགས་ཡོད་ཙམ་ཟེར་ད་དེ་གང་ལྟར་འགྲོ་གི་ཡོད་རེད། དེ་ནི་ང་གཅིག་པོ་མ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ཁ་ས་ལབ་པ་ནང་བཞིན་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། དེ་བཞིན་གཤེགས་པ་ཟེར་ཡ་དེ་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཨེ་ནི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་དེ་འདྲ་གི་ཨེ་ནི་ཆོས་ལ་མངའ་དབང་བསྒྱུར་མཁན་གྱི་བདག་རང་མཚན་པ་ཅིག་ཡོད་མ་རེད། འདུག་ག། བྱས་ཙང་འོ་ད་འདི་གི་བདག་ནི་ཟེར་ཡ་འདི་གི་ད་དོན་དག་རྒྱ་ཆེན་པོ་ཞིག་ཕར་བཀྲལ་ཡིན་ན་བཀྲལ་ཡ་ཡོད་དོ་ཞིག་རེད་འདུག་ག། ད་གང་ལྟར་ཐ་སྙད་དུ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་ད་བདག་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ད་རེད། ཨ་ནི་ཁ་ས་ཁ་ཉིན་ཞུས་ཟིན་པ་རེད། ཨ་ནི་མ་སྐྱིད་པ་ཡོང་ཡག་གི་རྒྱུ་རྐྱེན་རུ་གཙོ་བོ་གཅིག་དེ་ང་ཅན་ཞེ་པོ་གཅིག་གིས་ང་བདེན་གྲུབ་ཏུ་སྣང་གི་ཡོད་རེད། ང་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། སྣང་བ་ལྟར་དུ་དེ་ང་རང་མཚན་པ་གཅིག་གིས་པས་རྡོག་རྡོག་རུ་གཅིག་གིས་མཁྲེགས་པོ་རུ་ཞིག་དེ་ཡོད་བསྡད་པ་གཅིག་བློ་ལ་ཤར་དེ་དེའི་རྐྱེན་པས་ཨེ་ནི་རེ་དོགས་ཀྱི་རྣམ་རྟོག་མང་པོ་ཅིག་ཡོང་བསྡད་ཡ་ཅིག་དེ་དང་ཆབས་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན་འདི་གིས་ཨེ་ནི་ཅིག་སོ་སོ་ཅིག་ག་རེ་བྱས་ཡོང་བསམ་ནས་ཨེ་ནི་ཅིག་དངངས་སྐྲག་སྐྱེ་ཡག་དང་འཇིགས་སྣང་སྐྱེ་ཡག་ད་འདི་ཡོང་བསྡད་ཀྱི་ཡོད་རེད། འདི་གསལ་པོ་འདུག་ག། དཔེར་ན་ང་རང་ཚོ་མི་ཕལ་པའི་ནང་ལས་ཅིག་ཞེ་པོ་ཅིག་གི་རང་དོན་ཁོག་བཅུག་བྱེད་བསྡད་མཁན་མི་དེ་ཡིན་ཏེ། ཏོག་ཙམ་ཅིག་གྲ་མ་འགྲིག་བྱུང་ནས་མ་སྐྱིད་པ་ཞེ་པོ་བྱེད་བསྡད་ཀྱི་འདུག་ག། དེ་ག་ཚོ་རང་ཅིག་རང་དོན་ཁོག་བཅུག་བསམ་བློ་ཞིག་མ་བཏང་། སྤྱི་སེམས་ཀྱི་བསམ་བློ་བཏང་བསྡད་མཁན་དེ་ཚོ་གྲས་དེ་བསམ་བློ་གུ་ཡངས་འདུག་ག། ཆོས་དེ་དམིགས་བསལ་ཆོས་སྐད་ཆ་མཁན་མ་རེད། སྤྱིར་བཏང་གི་བློའི་འགྲོ་སྟངས་ཁོ་རང་དེ་འདྲ་ཞིག་རེད་འདུག་ག། རང་གཅེས་པར་འཛིན་པ་ཟེར་ལབ་དུས་རང་ཟེར་ལབ་དུས་སོ་སོ་གཅིག་པོ་སླེབས་ཀྱི་འདུག་ག། གཞན་གཅེས་པར་འཛིན་ཟེར་ལབ་དུས་རྒྱ་ཆེན་པོ་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་འོ། སྟོང་ཉིད་ཀྱི་ལྟ་བ་དེ་གིས་བདེན་འཛིན་བདག་ཏུ་འཛིན་པ་དེ་ཏོག་ཙམ་ལྷུག་རུ་གཏོང་ཡ། ཨ་ནི། དེ་ནས་ཨ་ནི་གཞན་གཅེས་འཛིན་གྱི་བློ་དེ་གིས་ཨ་ནི་ཅིག་བསམ་བློ་སྦུག་སུ་དོག་ཞེ་པོ་ཅིག་གི་རྨི་ལམ་ཚུན་ཆད་ལ་ང་ང་ཟེར་ནས་དཔེ་རྩ་ཆེན་པོ་ཞེ་པོ་བརྩིས་བསྡད་དེ་ཏོག་ཙམ་ལྷུག་རུ་བཏང་ཡོང་དུས་གང་ལྟར། དེ་འདྲའི་གི་ད་བསམ་བློ་ཡོད་མཁན་གྱི་མི་དེ་ཁོ་རང་བཞིན་གྱི་བློ་ལྷོད་པ་ཡོད་རེད། དཔེར་ན་དུད་འགྲོ་ཆ་བཞག་ནས། དཔེར་ན་ཁྱིའི་བཟོ་འདྲ་ཅིག་དུད་འགྲོ་ཚོའི་གྲས། ཅིག་ཁོ་རང་ཚོ་རོགས་པ་ཚོ་མཉམ་དུ་ལ་འཆམ་པོ་བྱེད་སྡོད་མཁན་དེ་ཁོ་སྐྱིད་པོ་འདུག་ག། ཁོ་བག་ཕེབས་པོ་བྱས་བསྡད་བསྡད་ཀྱི་འདུག་ག། ད་རོགས་པ་ཚོ་ལ་ཡོད་པའི་རྟག་པར་རེ་ཞིག་ཆང་བསྡད་མཁན་མ་སྐྱིད་པ་བྱེད་མཁན་དེ་ཁྱི་དེ་ཁོ་སྐྱིད་པ་གང་ཡང་ཡོད་མ་རེད་ཁོ། ཡོང་འདུག་ག། ཙང་ང་རང་ཚོས་དུད་འགྲོ་སེམས་ཅན་ལ་བལྟས་པ་ཡིན་ནའི་ཁོ་ཅིག་སོ་ཤལ་ཨེ་ནི་མལ་གང་ལྟར་ཚོགས་པ་ལ་བརྟེན་བསྡད་མཁན་ཅིག་ཡིན་ཕྱིན་ཆད་ལ་ད་གང་ལྟར་ཅིག་གཞན་ལ་ཡ་ཅིག་ག་ཟེར་དགོས་རེད་ཕ་གི་སེམས་ཐག་ཉེ་བོ་རུ་ཅིག་ཡོང་བསྡད་ཡ་ཅིག་ཁོ་ཆོས་ཉིད་རེད་འདུག་ག། བྱས་ཙང་ཁ་སང་ཁ་ཉིན་ངས་ཟེར་ཡ་དེ་རེད། ཚན་རིག་པས་ཨ་ནི་ང་རང་ཚོ་མིའི་རང་བཞིན་དེ་བྱམས་བརྩེ་ལྡན་པ་ཅིག་རེད་ཤག། ག་རེ་ཟེར་ལབ་ན་མིའི་སྤྱི་ཚོགས་ཁོ་སྤྱི་ཚོགས་ལ་བརྟེན་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་གང་ལ་བརྟེན་སའི་སྤྱི་ཚོགས་མཉམ་དུ་ལ་ཡ་འབྲེལ་བ་ཡག་པོ་ཡོང་ཡ་ལ་ཅིག་ཨ་ནི་བརྩེ་བའི་བློ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་དེ་ཚན་རིག་པས་བཤད་ཀྱི་འདུག་ག། ཨ་ནི་ང་རང་ཚོ་དཔེ་ཆ་ནང་ལ་འོ་ད་གཞན་གཅེས་པར་འཛིན་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་པ་རེད། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་ཆས་སུ་ཡོད་བསྡད་པ་ད་དེ། ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་ཤེས་པའི་སྒོ་ནས་ག་ཚོད་ཐུབ་ཐུབ་ཀྱི་ཉུང་རུ་བཏང་། བདེ་བ་ཡོང་ཡག་གི་རྒྱུ་དེ་དང་དུ་བླངས་ནས་ཨ་ནི་གོང་ནས་གོང་དུ་སྤེལ་དགོས་ཡ་ཅིག་གི་ད་དེ་རྣམ་དཔྱོད་ལྡན་པའི་ད་མི་ཡི་གོ་བྱེད་སྟངས་ཅིག་རེད་པ་ད། དུད་འགྲོ་ཡིན་ན་ད་ཁག་གི་ཡོད་མ་རེད་པ་ད། ད་དེ་འདྲ་ཡིན་དུས་ཙང་ནས། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། ད་དེ་སེམས་ཅན་ཐམས་ཅད་ལ། དངོས་གནས་དྲང་གནས་ཀྱི་དཔེ། གནས་སྐབས་དང་མཐར་ཐུག་གི་དཔེ་འདོད་དོན། དཔེར་ན་ང་རང་ཚོ་ད་གནས་སྐབས་ཀྱི་འདོད་དོན་མངོན་མཐོའི་ཕུན་ཚོགས། མཐར་ཐུག་གི་འདོད་དོན་ངེས་ལེགས། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་། འདི་གི་འདི་གཙོ་བོ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་བསྡད་ཡ་ཅིག། དཔེར་ན་མི་དགེ་བཅུ་སྤོང་ཟེར་ཡ་དེ་སྲོག་གཅོད་སྤོང་བ། མ་བྱིན་ལེན་སྤོང་བ། བཙན་གཡེམ་སྤོང་བ། ད་ཨེ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས་ད་མི་དགེ་བཅུ་འདི་ཡུལ་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་བ། བྱས་ཙང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་དེ་ནས་ཡར་བྱས་ནས་ཨེ་ནི་ཅིག་ཐར་པའི་གོ་འཕང་སྒྲུབ་ཡ་དེ་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཟེར་ཡ་དེའི་སྒང་ནས་སླེབས་ཀྱི་འདུག་བ། ད་དེ་ནས་ཡང་ཨེ་ནི་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་བྱམས་པ་དང་སྙིང་རྗེས་རྩ་བ་བྱས་ནས་ཨེ་ནི་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་གནས་སྐབས་དང་མཐར་ཐུག་གི་ད་གང་ལྟར་ང་རང་ཚོས་ད་བདེ་སྐྱིད་ཡོང་ཡག་གི་གནད་འགག་རོ་གཙོ་བོ་དེ་ཡིན་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། འདུག་སྦྱར་ནས་ཡག་པོ་མེད་འགྲོ་བསམ་གི། ད་དེ་ནས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། ཨ་ནི་ཅིག་ང་རང་ཚོས་རང་གཅེས་འཛིན་གྱི་བུ་གི་དཔུང་རོགས་རུ་དེ་ང་རྒྱལ་གྱིས་བྱེད་ཀྱི་འདུག་ག། ང་གཅིག་བསམ་པ་རུ་བྱེད་ཀྱི། ས་དེ་འདྲ་ཡིན་དུས་ཙང་ནས་ང་རྒྱལ་ལ་ཡ་མ་མགོ་གནོན་ གཏོང་ཡག་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། རྒྱུ་མཚན་འདུག་ག་ཕྱོགས་གཅིག་ནས་བསམ་བློ་བཏང་ན། གཅིག་དཔེར་ན་ང་རང་མི་ལུས་ཐོབ་བསྡད་ཡོད་རེད། ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད། ཨ་ནི་སློབ་གཉེར་གང་ལ་གང་འཚམ་རྒྱབ་ཡོད་རེད། བསླབ་པ་གསུམ་གྱི་ཉམས་ལེན་འདྲ། བྱང་ཆུབ་ཀྱི་སེམས་དང་དེ་འདྲ་གི་ཉམས་ལེན་འདྲ་བྱེད་ཀྱི་ཡོད་རེད། རེད་དང་། རེད་དེ་ཡིན་ནའི། ཕྱོགས་གཅིག་ནས་བསམ་བློ་བཏང་ན། གཅིག་གི་སྙིང་རྗེ་ད་དུད་འགྲོ་ཉམ་ཐག་པ་དེ་ཚོ་ལ་འདུག་བསམ་བློ་བཏང་པ་ཡིན་ན་དེའི་དེ་ག་གེ་ཤེས་ཀྱི་ཡོད་མ་རེད་བ། རྨོངས་པའི་གཞན་དབང་དུ་གྱུར་བསྡད་པ་ཉམ་ཐག་པོ་ཞིག་བསྡད་བསྡད་ཀྱི་ཡོད་རེད། ད་ང་རང་ཚོ་དལ་འབྱོར་གྱི་མི་ལུས་ཐོབ། ཨ་ནི་རྣམ་དཔྱོད་ཡོད་བསྡད་པ་དེ་འདྲའི་གཅིག་ཡིན་གྱི་ཡིན་གྱི་ལས་ད། གཅིག་གི་ག་སོ་ད་བླང་དོར་གྱི་གནས་ཇི་མ་ཇི་བཞིན་ལག་ལེན་བཀལ་མ་ཐུབ་པ་ཆགས་ཡོང་དུས་དེའི་ངོས་ནས་བལྟས་ན། སོ་སོ་དུད་འགྲོ་གཅིག་ལས་དམན་པའི་བཟོ་འདྲ་ཅིག་བསམ་བློ་འཁོར་ཐུབ་འདུག་ག་བློ་ཟེར་མཁན་དེ་ཁོ་ལྟ་ཕྱོགས་རེད་བཞག་འདུག་ལྟ་ཕྱོགས་རུ་གཅིག་ངོས་ནས་འདུག་བལྟས་པ་ཡིན་ན་ཡང་གཅིག་ང་རྒྱལ་རུ་སྐྱེ་ཡག་བཟོ་འདྲ། ལྟ་ཕྱོགས་རུ་གཅིག་ནས་འདུག་བསམ་བཏང་ན། ཧོ་ད་ང་ད་དངོས་གནས་དྲང་གནས་ཀྱི་ད་དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱས་ནས་ག་ལ་ག་ཚང་ཤེས་ཀྱི་ཡོད་རེད། ད་ཁ་ཐུབ་འདི་འདྲ་ཞིག་བྱས་བསྡད་དེ་དངོས་གནས་ཐབས་སྡུག་རེད་བསམ་ནས་དྲན་ཡོང་དུས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འོ་ཚུལ་ཡང་དེ་རེད། ཁྱེད་རང་ཚོ་དེ་ཡང་ད་ང་ཚོ་ད་མཁན་པོ་ཚོ་བཞིན་ཁྱེད་རང་ཚོ་ད་དཔེ་ཆ་ཚོ་རེད། མི་བསམ་བློ་ཞིག་བཏང་དུས་དཔེ་ཆ་ག་རུ་བལྟས་ཅིག་ག་རུ་ཤེས་ཀྱི་ཡོད་རེད། ཨེ་ནི་ཤེས་ཀྱི་ཤེས་ཀྱི་ལས་ཅིག་གི་སྤྱོད་པ་མི་ཐ་མལ་པའི་སྤྱོད་པ་ནང་བཞིན་བྱས་ནས་བསྡད་བསྡད་དུས་དངོས་གནས་དྲང་གནས་སེམས་ལ་ཡང་ཅིག་ཏོག་ཙམ་ཞུམ་པ་སྐྱེ་ཡག་བཟོ་འདྲ་ཡོད་རེད་བ། དེ་ཡང་ད་འཁྲུལ་ཞིག་རིན་པོ་ཆེ་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་ཡིན། ཨེ་ནི་ནང་ཚགས་ཤག་རེད། རིན་པོ་ཆེ་གིས་ཨེ་ནི་ངས་དཔེ་ཆ་སྐོར་འདྲ་ཅིག་བསྟོད་བསྔགས་རུ་བྱས་རིན་པོ་ཆེ་ལ་ཀྱག་ཀྱག་བྱས་བྱས་དེ་འདྲ་ཞུ་དུས་ཙམ་ནས་ཨེ་ནི་རིན་པོ་ཆེ་དགེ་བཤེས་ཚིག་གི་མེ་ཏོག་ཡིན། འབྲས་བུ་མི་འདུག་ས་མ་ཡ། ཟེར་ས་ག་ཚོད་དཔེ་ཆ་ལྟ་མཁན་ཡ་ཅིག་སེམས་རྒྱུད་ལ་འཇགས་ནས་ཡག་པོ་བྱེད་མ་ཐུབ་ན་ཨེ་ནི། དངོས་གནས་དྲང་གནས་ཐབས་སྐྱོ་བོ་རེད་བ། མ་ཤེས་མཁན་ཚོ་ཁག་མི་འདུག་བ། ཤེས་མཁན་ཚོས་ཨེ་ནི་ཅིག་ཤེས་པ་དེ་ལག་ལེན་ལ་བཀལ་ནས་ཅིག་མ་ཕྱིན་ན་དངོས་གནས་དྲང་གནས་ད་ཤེས་བཞིན་ཁྱད་དུ་གསོད་མཁན་ཞིག་ཚ་རུ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འདི་གསུངས་པ་རེད། ད་ང་རང་ཚོ་ཅིག་གི་ད་གཙོ་བོ་མི་རེད། ཅིག་དུད་འགྲོ་ཡིན་ནའི་ད་ག་འདྲ་ཅིག་ལ་ཡིན་ནའི་ཅིག་ཕ་ཅིག་ག་ཚོད་རེད། བསམ་ནག་བྱེད་ཡག་བཟོ་འདྲ་དེ་འདྲ་མིན་པ་བྱས། ཅིག་དུད་འགྲོ་ཚུན་ཆད་ལོག་ལ་ཡ་ཕ་གུས་བརྩི་བྱས། ད་ལྷག་པར་ང་ཚོ་མི་ད་ནང་ཚགས་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་ཅིག་ཕ་གི་གུས་བརྩི་བའི་གུས་པ་དང་བའི་ཅིག་འཛུམ་ཤིག་ཤིག་བྱས་ནས་བསྡད་པ་མ་གཏོགས་ཅིག་སུ་ཐུག་པ་ཡིན་ནའི་ཅིག་སོ་སོ་དེ་བས་ཅིག་ང་ཅིག་ཡིན་བསམ་པ་རོ་དེ་བྱེད་ཀྱི་ཡོད་མ་རེད། ད་ཡང་གལ་ཏེ་དངོས་ཡོད་གནས་ཚུལ་ལ་ཡ་ཕར་དངོས་གནས་དྲང་གནས་དམན་ས་བཟུང་ནས་བྱས་བཞག་པ་དེ་ཡང་ཕ་རོལ་པོས་ཅིག་དེ་ལ་ཅིག་ཡི་རངས་བྱེད་ཡག་གི་ཚབ་ལ་ཡ་ཡང་གོ་སྐབས་བཙལ་ནས་ཡང་ཚུར་ཅིག་ཁེ་ཕན་ཟ་ཡག་གི་བཟོ་འདྲ་དེ་འདྲས་བྱས་ན་ཡང་དེའི་གཞན་དབང་ལ་བཏང་པ་ཡིན་ན་མཐར་ཐུག་ཕ་རོལ་པོ་ལ་གནོད་ཀྱི་རེད་བ། འཕྲལ་དུ་སོ་སོས་པའི་དམན་ས་བཟུང་བ་རེད་དེ། ཡང་ཕུགས་ལ་སོ་སོས་དམན་ས་བཟུང་བ་དེ་གོ་སྐབས་ཟིན་ནས་ཅིག་དེ་མ་འོས་མ་འཚམས་པ་དེ་འདྲས་ཅིག་བྱས་ཡོང་དུས་ཕུགས་ལ་ཁོ་ལ་གནོད་ཀྱི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་བསླབ་བྱའི་ནང་ལ་རྐྱེན་དང་འཚམས་པ་ཚར་མི་གཅོད་ཟེར་ཡ་དེ། ཡང་ཁོ་རང་དངོས་ཡོད་གནས་ཚུལ་ལ་བསྟུན་པ་ཅིག་གིས་ཡང་ཁ་ཐུག་ལ་སེམས་ནས་བརྩེ་སེམས་མ་གཏོགས་ཁྲོ་སེམས་མིན་པ་བྱས། བརྩེ་སེམས་ཀྱི་ཐོག་ནས་ཡང་ཕར་དེ་ལན་དེ་འཇལ་བཟོ་འདྲ་ཡང་བྱེད་དགོས་ཡ་ཡོང་གི་རེད། ས་དེ་འདྲ་ཡིན་དུས་རྐྱེན་དང་འཚམས་པ་ཚར་མི་གཅོད་ཅེས་གསུང་གི་འདུག་བ། སྤྱོད་འཇུག་ནང་ལ་ཡོད་རེད། གང་ལྟར་གང་དང་གང་ཡིན་ནའི་དགོས་པ་ཤེས་ནས་སྤྱད་པར་བྱ། དངོས་ཡོད་གནས་ཚུལ་གྱི་ཕུགས་ཀྱི་ཕན་ཐོགས་ག་རེ་ཆེ་ཆུང་ཕན་ཐོགས་ག་འདྲ་བཟོ་གི་ཡོད་མེད་ཕན་གནོད་དེ་ཚོའི་གྲས་བསམ་བཏང་དགོས་རེད། ད་དེའི་གཞུག་དེ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་། ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ད་རང་གི་ གཅིག་གི་ད་སྒོ་གསུམ་དེའི་ནང་ནས་ད་གཙོ་བོ་གཙོ་བོ་ཡིད་བློ་དེ་གཅིག་གི་ཉོན་མོངས་ཡ་མངོན་དུ་གྱུར་ཡ། ཉོན་མོངས་པའི་གཞན་དབང་དུ་སོང་ན་ཨེ་ནི་གཅིག་པའི་མི་སྨྱོན་པ་ཆགས་འགྲོ་ཡ་ཆགས་ཀྱི་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་གཙོ་བོ་ཨེ་ནི་གཏི་མུག་བདེན་འཛིན་གྱི་གཞི། གཏི་མུག་བདེན་འཛིན་གྱི་ཐོག་ནས་བྱུང་བའི་ཉོན་མོངས་ཆགས་སྡང་དེ་ཚོ་འདྲེས་བྱས། ད་ཡང་ཉོན་མོངས་ཟེར་ཡ་ཚིག་གཅིག་ཡང་དེ་ལས་གོ་ཆོག་གི་མེད་འགྲོ། རང་གཅེས་འཛིན་ལ། རང་གཅེས་འཛིན་རྒྱུད་ལ་མངོན་དུ་གྱུར་ཡོང་དུས་ཙང་ནས་རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པར་བྱེད་ཀྱི་འདུག་བ། དེ་ལས་བྱ་ཆོག་གི་མི་འགྲོ་བསམ་གི། ད་དེ་འདྲ་ཡིན་དུས། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་། དེ་ཉན་རང་གི་བུ་གའི་སྤང་བྱ་ལ་བརྩི་ཡག་གི་ཉོན་མོངས་དང་། དེས་མཚོན་པའི་ཨེ་ནི་བྱང་ཆུབ་སེམས་དཔའི་ཨེ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་རང་རྒྱུད་ཉོན་མོངས་པར་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་བློ་ཡི་རིགས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་དུ་གདོང་ནས་བཟློག་པར་ཤོག། དེ་ནས་ཨེ་ནི་ཡུལ་སེམས་ཅན་སྙིང་རྗེ་དང་དམིགས་བསལ་གྱི་བུ་གའི་སྐྱོ་པོ་དེ་འདྲ་ཐུག་ཡོང་དུས་ཙང་ནས། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག། དེ་ཉམ་ཐག་པའི་སེམས་ཅན་མཐོང་ཡོང་དུས་ཕར་གཅིག་ཕར་སོ་སོ་བའི་གཅིག་ག་སོགས་རེ་ཕ་གིའི་སྐྱོག་གྲུབ་རྩིས་བྱས། ཨ་ཙི་ས་དཔེར་ན་མི་མཛེ་ན་དེ་ངན་སོགས་རོ། གཅིག་གི་ནད་པ་ཉམ་ཐག་མཁན་སོགས་རོ། གཅིག་དེ་འདྲས་ལ་ཡ་གཅིག་ཕ་གིའི་དམན་པ་ལྟ་ཡ་དེ་འདྲས་བྱེད་རྒྱུ་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མངོན་མཐོ་སྒྲུབ་པའི་ཆོས་16་གསུངས་ཡོད་རེད། དེའི་ནང་ལ་གུས་པས་སྦྱིན་པ་གསུངས་འདུག་བ། གཞན་ཞིག་ཉམ་ཐག་པ་ལ་ཕར་སྦྱིན་པ་བཏང་བའི་ཁ་ཐུག་ལ་གཅིག་གི་སྤྲང་པོ་སྐྱོ་པོ་དེ་འདྲ་ལ་ཕར་དངུལ་ཕར་གཡུག་བྱས་གཅིག་སྤྲད་ཡག་སོགས་དེ་འདྲ་མ་ཡིན་པ། གུས་པས་སྦྱིན་པ་ཟེར། མངོན་མཐོ་སྒྲུབ་པའི་ཆོས་16་ནང་དེ་གསུངས་ཡོད་རེད། ཨ་ནི་བྱམས་པ་སྒོམ་པ། ལོག་འཚོ་སྤོང་བ། དང་ཨ་ནི་ཚུལ་འཆོས་སྤོང་བ། དེ་གསུང་གི་འདུག་ག། མི་དགེ་བཅུའི་སྒང་ལ། འོ་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨ་ནི་གུས་པས་སྦྱིན་པ་ཟེར་ཡ་དེ་གལ་ཆེན་པོ་རེད་ཤག། ཉམ་ཐག་པ་ཚོ་ལ་གུས་པ་དང་བཅས་ཏེ་ཨ་ནི་དེ་དག་ལ་ཕ་གིར་ད་ཅིག་སྦྱིན་པ་གཏོང་ཡག་མཚོན་པའི་ད་གང་ལྟར། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག། བྱས། ད་དེ་ནས་བདག་ལ་ལྷག་པར་དུ་ཡང་བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། བྱས་ནས་ད། ཨེ་ནི་ལྷག་པར་དུ་ཡང་ད་ཅིག་སོ་སོ་ལ་བས་ཅིག་རྒྱུ་མཚན་ཡོད་མིན་ལ་མ་ལྟོས་པའི་ཅིག་ཁ་གཏོང་མཁན་གྱི་བཟོ་འདྲ་ཅིག་དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་དགག་བྱ་གཞན་དག་མེད་ན་ཨེ་ནི་དང་དུ་ལེན་དགོས་རེད། བྱས་ནས་ང་བཀའ་གདམས་པའི་དགེ་བཤེས་ཅིག་ཡ་དེ་ཡང་རོགས་པ་ཅིག་གིས་ཕྲག་དོག་ཀུན་ནས་བསླངས་ཏེ། དགེ་བཤེས་དེ་བཀའ་གདམས་པའི་དགེ་བཤེས་དེ་ཨེ་ནི་དེ་གྲྭ་པ་མ་རེད། འོ་དེ་འདྲ་གི་སྐྱོན་འཛུགས་བྱས་པ་རེད། བྱས་ཙང་ནས་ཨེ་ནི་ཞབས་ཕྱི་གཅིག་གིས་ཨེ་ནི་རྒན་གྱི་སློབ་མ་གཅིག་གིས་ཨེ་ནི་འོ་ད་དེ་འདྲ་བཤད་ཀྱི་འདུག་ཨ་ཟེར་ལབ་དུས་ཙང་ནས། ལགས། མི་ཡི་ཤེས་བཞིན་མི་ཡིན་པས། ཁྱོད་རང་ཨེ་ནི་དེ་ག་སོགས་རེད་ཕ་གི་དཀྲུག་ཤིང་བཟོ་འདྲ་མ་བྱེད་གཡུག་ཞོག། འདི་རེད་འདུག་བ། བྱས་ཙང་། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པ། ཕན་བཏགས་པས་ཟེར་འདི། འདི་དེབ་དེ་ནང་ལ་ག་འདྲ་སེ་བྲིས་ན། ཕན་བཏགས་པའམ། བྲིས་པ་དེ། ངས་འདི་ཕན་བཏགས་པའི་ཟེར་ཞིག་འདུག། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག། ད་འདི་གལ་ཆེན་པོ་འདུག་ག། ངས་ཁོ་ལ་ཕར་ཕན་ཐོགས་ཞེ་པོ་བྱས་པ་ཡིན། ད་ཁོས་དྲིན་ལན་ལོག་འཇལ་བྱེད་ཀྱི་ཟེར་ལབ་དུས་སྤྱིར་བཏང་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་འདི་རྒྱུ་མཚན་ཡོད་རེད་པ། ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་བདག་གཞན་མཉམ་བརྗེའི་བློ་སྦྱང་མཁན་གཅིག་གིས་གཞན་གྱིས་ཨེ་ནི་རང་ལ་ཡ་པའི་སྙོན་བཙུགས་ནས་བྱས་པ་ཡིན་ནའི་ད་འདི་དང་དུ་ལེན་ཞེས་དེ་གསུངས་པ་རེད། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། མདོར་ན་དངོས་སུ་ཅིག་གཞན་ལ་ཡར་ཕན་ཐོགས་བྱེད་ཐུབ་པ་ཡོད་ན་ཕར་ཕན་ཐོགས་བྱེད། དེ་དང་ ནོར་དངོས་པོའི་ཐོག་ནས་ཕན་ཐོགས་བྱེད་ཡ། ཚིག་གི་ཐོག་ནས་ཕན་ཐོགས་བྱེད་ཡ། ཨ་ནི་ཡིད་ཀྱི་བྱམས་པ་དང་སྙིང་རྗེ་རྩེ་གཅིག་ཏུ་བསྒོམས་ནས་འདུག་སེ་འགྲོ་ཡ་རེད། དེ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་ཡ་དེ། ཨ་ནི་རང་བོད་ཀྱི་སྙིང་རྗེ་དང་བྱམས་པའི་བློ་དཔེ་ཤུགས་ཆེན་པོ་སྐྱེས་ནས། ཨ་ནི་གཞན་གྱི་སྡུག་བསྔལ་དེ་ཚུར་རང་གིས་ཚུར་བླང་ཡག་ཅིག་མེད་པ་བྱས་བྱས་བསམ་པ་རྣམ་དག་གི་ཐོག་ནས། གཞན་སྡུག་བསྔལ་གྱིས་མནར་བའི་སྡུག་བསྔལ་དེ་སོ་སོ་བསམ་པ་སྙིང་ཐག་པ་ནས་ཨ་ནི་ཚུར་རང་གིས་ཚུར་བླང་ཡག་ཅིག་ད་དེ་ག་ལེ་ཨ་ནི་བློ་གོམས་པ་ཡིན་ན། ཨ་ནི་གཏོང་ལེན་གཉིས་པོ་སྤེལ་མར་བྱ། དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་ནས། ཨ་ནི་དབུགས་ཕར་བཏང་པའི་ཁ་ཐུག་ལ་རང་གི་དགེ་རྩ་ཕར་བཏང་། དབུགས་ཚུར་རྔུབ་པའི་ཁ་ཐུག་ལ་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་དེ་ཚུར་རང་གིས་ཚུར་བླངས་ནས་ནོ། དེ་འདྲའི་ཉམས་ལེན་བྱེད་ཡ་བཤད་པ་རེད། དཔེར་ན་ང་རའི་ལོ་རྒྱུས་བརྩིས་པ་ཡིན། ལོ་རྒྱུས་བཤད་པ་ཡིན་ན། ཅིག་ལོ་གཅིག་བྱས་ད་ལྷ་ས་ལ་ཡ་ཏོག་ཙམ་མི་མང་ཚོ་ཟང་ཟིང་བྱས་བྱས་འདི་དྲག་གནོན་ཞེ་པོ་བྱས་སོང་ཨ། འོ་དེ་བྱེད་དུས་ཙང་ནས་ང་དེ་ཨ་ནི་རྒྱ་མི་དཔོན་པོ་དེ་ཚོའི་མདུན་ལ་ཡ་དམིགས། ཨ་ནི་ང་རང་གི་ངོས་ནས་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་ཟེར་ཡ་དེ་ཕར་བསྔོས། ཁོ་རང་ཚོའི་རྒྱུད་ལ་ཅིག་ཞེ་སྡང་དང་། ཅིག་འཇིགས་སྣང་དང་མི་དགའ་བའི་བློ་ཆུང་བ་དེ་ཡིན་དེ་ཚུར་རྔུབ། སོ་སོ་ཚུར་བླངས་ནས། དེ་འདྲ་གི་གཏོང་ལེན་གྱི་དམིགས་པ་བྱེད་དུས་ཙང་ནས་དངོས་ཡོད་གནས་ཚུལ་ལ་ད་ཕན་ཡག་གི་ཡོད་མ་རེད། སོ་སོའི་སེམས་མ་འཁྲུག་ཡག་ད་ཞེ་པོ་ཕན་གྱི་འདུག་བ། ཨ་ནི་ཁོ་ཚོགས་ཡི་ཟ་གི་རེད་བ་ཟེར། དེ་འདྲ་ཡིན་དུས་གཏོང་ལེན་གཉིས་པོ་སྤེལ་མར་བྱ། དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་ནས། འོ་ད་གསུང་ཡག་དེ། དབུགས་འགྲོ་འོང་གི་ཐོག་ནས་གཏོང་ལེན་བྱས་ཡིན་དུས་ཙང་ནས། ཨ་ནི་འདི་གསང་སྔགས་ཀྱི་ཅིག་ཡང་ཉམས་ལེན་དེ་ཏོག་ཙམ་འདྲེས་བསྡད་པའི་བཟོ་ཆགས་ཡོང་བ་ཡིན་དུས་ཙང་ནས། གསང་བས་བདག་ལ་ལེན་པར་བྱ་ཟེར་དེ་དེ་རེད། གསང་བས་བདག་ལ་ལེན་པར་ཤོག་ད་དེའི་གཞུག་གུ་དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་སྔོན་ལ་དེ་དག་ཀུན་ཀྱང་ཆོས་བརྒྱད་ཡིན། འཇིག་རྟེན་ཆོས་བརྒྱད་ཀྱི། ད་ངས་ཉམས་ལེན་འདི་འདྲ་བྱས་ནས་ང་བས་ཅིག་དགའ་རོགས་ཅིག་ཆོས་པ་རུ་དགའ་རོགས་རེད་ཟེར་ནས་མིས་བསྟོད་ར་བཏང་མི་ཡོང་ངས། ཅིག་འབུལ་བ་ཕུལ་མཁན་རུ་མང་རུ་ཕྱིན་མི་ཡོང་ངས་བསམ་པའི་དེ་འདྲ་བྱས་པ་ཡིན་ན། འཇིག་རྟེན་ཆོས་དེ་ཡང་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་ལ་ཕྱིན་པ་རེད། རང་ད་རྗེ་རིན་པོ་ཆེ་ནམ་རྒྱུན་ང་ཚོ་ནམ་རྒྱུན་བཏོན་བསྡད་ཡ་དགའ་ལྡན་ལྷ་བརྒྱ་མའི་ནང་ལ་ཡ། ཆོས་བརྒྱད་སྤངས་པ་ཟེར་ཡོང་གི་འདུག་ང་། དེ་གལ་ཆེན་པོ་རེད་ད། ང་རང་ཚོ་ཡང་མང་པོ་ཅིག་སྐབས་རེ་ཡང་སོ་སོའི་ཆོས་རུ་ཉམས་ལེན་རུ་ཏོག་ཙམ་བྱས་ཡིན་དུས། འོ་ད་དེ་ཅིག་ད་མི་ཚོས་བསྟོད་ར་བཏང་གི་མེད་འགྲོ་བསམ་པའི་བཟོ་རུ། ཡང་དེ་འདྲའི་གི་རེ་དོགས་སྒང་ལ་ཕྱིན་པ་ཡིན་ན་ཡག་པོ་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ད་ཆོས་ཀུན་སྒྱུ་མར་ཤེས་པའི་བློས་ཟེར་ཡ་དེ་ད་གིན་ལྟག་ལས་ཀྱི་རོབ་ཙམ་ཞུས་པ་ནང་བཞིན་ཁ་སང་ཁ་ཉིན་སྐད་ཆ་བྱུང་བ་རེད་པ། གང་ལྟར་ཨེ་ནི་སྣང་བ་ལྟར་དུ་གྲུབ་མེད་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། ད་གང་ལྟར་གྲུབ་མཐའ་སྨྲ་བ་བཞིའི་ནང་ནས་དབུ་མ་པའི་གྲུབ་མཐའ་དེ་ཕྱོགས་རེད། དེའི་ནང་ཚན་ནས་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་ནས་བཤད་བཞག་གི། ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་རང་རྒྱུད་པ། ཐ་སྙད་དུ་ཡང་རང་མཚན་མི་བཞེད་མཁན་གྱི་དབུ་མ་ཐལ་འགྱུར་བ། དབུ་མ་ཐལ་འགྱུར་བའི་འོ་ད་རིགས་པ་དེ་ཟབ་ཤོས་རེད། དངོས་ཡོད་གནས་ཚུལ་ལ་མཐུན་པ་ཆགས་བསྡད་ཀྱི་ཡོད་རེད། ད་ཁ་སང་ངས་ཟེར་དེ་quantum physics ཟེར་དེ་རེད། ད་དེ་འདྲ་ཡིན་དུས་ཙང་ནས། ད་གང་ལྟར་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་ལ་གང་སྣང་ན་ཡང་དོན་གྱི་ངོས་ནས་གྲུབ་པ་ཞིག་སྣང་གི་འདུག་ག་འོ་ད་དེ་དེ་སྣང་བ་ལྟར་དུ་མི་བདེན་པ་སྒྱུ་མ་ལྟ་བུ་ཡིན་བསམ་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ད་དོན་དམ་སེམས་བསྐྱེད་ཀྱི་ད་གང་ལྟར་དེ་གཞི་མ་རུ་ཆགས་བསྡད་ཡོད་རེད། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་འོ་ད་གླང་ཐང་ཚིག་བརྒྱད་དེ་གྲུབ་པ་བྱས། ད་འདིའི་གཞུག་གུ་ལག་ལེན་སོ་བདུན། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ། དེའི་ཚེ་དེའི་དུས་ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའི་མཚན་གཞི་ལ་བཞག་གི་ཡོད་ད། བྱས་ཙང་ཀ་རྒྱལ་སྲས་ཟེར་ཡག་གི་མིང་ཐོགས་ཡག་དེ། ཨེ་ནི། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་རྒྱལ། སངས་རྒྱས་བྱང་ཆུབ་སེམས་གཉིས་སུ་བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ནས་གསུངས་བཞག་གི་ད། བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་ཡོད་དུས་ངན་ལ། ཨེ་ནི། ད་རྒྱལ་བའི་སྲས་ཟེར་ནས་ཞུ་གི་འདུག་ག་བྱས་ཙང་ཀ་ཨེ་ནི་ཁོ་རང་གི་ཕ་གི་ད་བཞུགས་ས་དེ་དངུལ་ཆུ་རི་ཁྲོད་ལ་བཞུགས་བཞུགས་མཁན་བྱས། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ། འོ་ད། ད་ཁོང་གིས་མཛད་པ་རེད། ཁོང་གིས་ད་དེ་རྒྱུད་བླ་མའི་འགྲེལ་པ་ཡིན་ན་གང་ཡིན་ཅིག་འདུག་ངས་དེ་མཐོང་། ཁོང་མཁས་པ་ཡང་ཆེན་པོ་རེད་ཤག་བྱས་ནས་ད་གང་ལྟར་མཁས་བཙུན་བཟང་གསུམ་གྱི་ད་ཡོན་ཏན་ལྡན་བསྡད་མཁན་ཅིག་གིས་ད་གཞུང་འདི་ཨ་ནི་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ཨ་ནི་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་འདི། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར། བྱས་ནས་ཨོ་གསུང་ཡག་འདི་གིས་ཨ་ནི་སྡེ་སྣོད་གསུམ་གྱི་ཨ་ནི་ཚུར་བརྗོད་བྱ་ཚུར་སྙིང་པོ་ཚུར་བསྡུས་ཡོང་དུས། གནས་སྐབས་མངོན་མཐོ་སྒྲུབ་ཡག་དང་མཐར་ཐུག་ངེས་ལེགས་སྒྲུབ་ཡག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དེ་རེད། སྡེ་སྣོད་གསུམ་གྱི་བརྗོད་བྱ་དང་དམིགས་ཡུལ་གཙོ་བོ་རུ་དེ་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཅིག་ལས་དང་པོ་པའི་གནས་སྐབས་ནས་བློ་རིམ་གྱིས་སྦྱོང་ཡག་དེ། ད་ཨ་ནི་ཇོ་བོ་རྗེ་གིས་ལམ་སྒྲོན་མཛད་ནས་ད་ཐ་སྙད་དེ་ལ་སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་འབྲིང་གི་ལམ་རིམ། ཨ་ནི་སྐྱེས་བུ་ཆེན་པོའི་ལམ་རིམ་བྱས་ནས་ཨོ་སྐྱེས་བུ་གསུམ་གྱི་ད་ལམ་རིམ་ཟེར་ཅིག་གསུངས་འདུག་ག་ཨོ་ད་དེ་འདྲ་ཡིན་དུས་འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར་ཟེར་ནས་བློ་ལས་དང་པོ་པ་གཅིག་གིས་སྐྱེས་བུ་ཆུང་ངུའི་ཆོས་སྐོར་དུ་བློ་སྦྱངས། ཕྱི་མ་མངོན་མཐོ་སྒྲུབ་ཡག་དེ་ཚགས་སུ་ཚུད་པ་བྱས། དེ་ནས་བློ་འབྲིང་དུ་གྱུར་པའི་གནས་སྐབས་ལ་ཨ་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག་དེ་ནས་བློ་མཆོག་གིས་ཨ་ནི་རང་གཅིག་པུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་ལས་ཉོན་གྱི་གཞན་དབང་དུ་གྱུར་བསྡད་པ་ད་དེ་ལས་ཨ་ནི་གྲོལ་བ་ཞིག་ཅིས་ཀྱང་བྱ་བསམ་པའི་ཐོག་ནས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་སྒྲུབ་ཡག་འདུག་སེ་རེད། ས་དེ་འདྲ་ཡིན་དུས་ད་དེ་རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་སོ་བདུན་མ་བཞུགས་སོ། ན་མོ་ལོ་ཀེ་ཤྭ་ར་ཡ། ད་དེ་གང་ལྟར་འཕགས་པ་སྤྱན་རས་གཟིགས་ལ་ཡ་ད་གང་ལྟར་བསྟོད་ཕྱག་མཛད་པ་རེད། ད་གཤམ་འདི། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་ནས། ད་སྤྱན་རས་གཟིགས་གསུང་དགོས་ཡ་དེ་ཨ་ནི་རྒྱལ་ཀུན་མཁྱེན་པའི་རང་གཟུགས་མགོན་པོ་འཇམ་པའི་དབྱངས། རྒྱལ་ཀུན་བརྩེ་བའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས། ཨ་ནི་འཕྲིན་ལས་ཀྱི་རང་གཟུགས་ཕྱག་རྡོར་རེད་ལ། ད་ངས་ནམ་རྒྱུན་སྒྲོལ་མ་ལ་ཡ་སྦྱར་བཞག་ཡོད། སྒྲོལ་མ་འཕྲིན་ལས་ཀྱི་ལྷ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱལ་ཀུན་བརྩེ་བའི་རང་གཟུགས་བྱས་ནས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ད་དེའི་རྟགས་དེ་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཟེར་ནས་དབུ་མ་རྩ་བ་ཤེས་རབ་ནང་ལ་གསུངས་པ་ནང་བཞིན་རེད། ཨ་ནི་དོན་དམ་པའི་དབང་དུ་བྱས་ནས་དེ་འགྲོ་བ་དང་འོང་བ་དང་སྐྱེ་བ་དང་འགག་པ་ལ་སོགས་པ་ད་གང་ཡང་མེད་པ་རེད། རེད་བ། རྟེན་འབྱུང་མཐའ་བརྒྱད་དང་བྲལ་བ། བྱས་ཙང་ཀ་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། ཨ་ནི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་མཚན་ཉིད་ཀྱི་ཨ་ནི་དབྱིངས་ལ་ཡང་མཉམ་པར་བཞག་བཞིན་པའི་ངང་ནས་ཨ་ནི་ཇི་སྙེད་པའི་གནས་ཚུལ་ཆ་ཚང་བ་ད་མཁྱེན་བྱས། ཨ་ནི་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་པའི་སྒོ་ནས་མཐའ་གཅིག་ཏུ་འགྲོ་བའི་དོན་ལ་བརྩོན་པར་མཛད་པ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཨེ་ནི་རྒྱུ་རྐྱེན་སྒྲུབ་པའི་སྒོ་ནས་ཨེ་ནི་སངས་རྒྱས་གོ་འཕང་ཐོབ་དགོས་ཡ་ཡིན་པ་ཡིན་དུས་ཙང་ནས། བྱས་ཙང་ཨེ་ནི་དམ་པའི་ཆོས་སྒྲུབ་པ་ལས་བྱུང་སྟེ། དེ་ལྟ་བུའི་ཨེ་ནི་ཆོས་ཉམས་ལེན་བྱེད་པ་ལ་ཉམས་ལེན་ཤེས་དགོས་ཀྱི་རེད། དེ་འདྲ་ཡིན་དུས་ཨེ་ནི་རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་ཀྱི་ཡིན་གསུངས་ཏེ་རྩོམ་པ་དམ་བཅའ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་དེ་ནི་ཨཱརྱ་དེ་བས་བཞི་བརྒྱ་པའི་ནང་ལ། བསོད་ནམས་མིན་པ་དང་པོར་ལྡོག། བར་དུ་དག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། བདེ་གཤེགས་དེ་ནི་མཁས་པ་ཡིན་ཟེར་ནས་སྐྱེས་བུ་གསུམ་གྱི་ལམ་རིམ་འདི་ཁུངས་འདི་རེད་འདུག་བ། བྱས་ནས་ད་དེ་ཐོག་མ་སྐྱེས་བུ་ཆུང་ངུའི་ལམ་རིམ། བསོད་ནམས་མིན་པ་དང་པོར་ལྡོག་ཟེར་ཏེ། ད་དེ་ལ་ཡང་ཨེ་ནི། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་གང་ལྟར་ཨེ་ནི། སངས་རྒྱས་པའི་ཆོས་འདི་ སྨོན་ལམ་རྒྱབ་པ་གཅིག་པོ་མ་ཡིན་པ། གང་ལྟར་བློ་སྦྱངས་ནས་ཨེ་ནི་སངས་རྒྱས་ཀྱི་ཨེ་ནི་གོ་འཕང་ཐོབ་དགོས་ཡ་ཞིག་རང་གཞན་གྱི་ད་དོན་གཉིས་སྒྲུབ་དགོས་ཡ་ཞིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དཔེ་ཆ་ལྟ་དགོས་རེད་གསུང་གི་ཡོད་རེད། ཉིན་དང་མཚན་དུ་གཡེལ་བ་མེད། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན། ད་དེ་ནས་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་དབེན་པའི་རི་ཁྲོད་བསྟེན་དགོས་ཡ་དེ་གསུང་གི་ཡོད་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་གང་ལྟར་ཐོས་བསམ་སློབ་གཉེར་བྱེད་དགོས་ཡ་ད་དེ་ཅིག་འདུ་འཛི་རྣམ་གཡེང་གི་གཞན་དབང་དུ་མི་གཏོང་བར་ཨེ་ནི་ག་ཚོད་ཐུབ་ཐུབ་ཀྱིས་ཅིག་ད་བོད་ཀྱི་དོན་ཉུང་བྱ་ཉུང་ཅིག་གི་སྟེང་ནས་ཨེ་ནི་ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་རེད། ད་དེ་ནས་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ད་འདི་མི་རྟག་པ་གསུང་གི་འདུག་ག། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་བསམ་པ་ཟེར། ད་འདི་གསུང་གི་ཡོད་རེད། དེ་ཡང་ནི་སྤྱིར་ནི་དུད་འགྲོ་ཚུན་ཆད་མཐར་ནི་ཤི་འགྲོ་གི་ཡོད་རེད། ད་ང་རང་ཚོ་དེ་དལ་འབྱོར་བསམ་ནས་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཡོད་དེ་ངེད་ཀྱི་དལ་བའི་རྟེན་བཟང་འདི་ནི་དོན་མེད་དུ་ནི་ག་སོགས་རེ་ཕ་གི་འཆི་བའི་གཞན་དབང་དུ་ཕྱིན་ན་ཕངས་པོ་ཞིག་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་རིག་པ་ནངས་པར་འཆི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ཆོས་རྗེ་ས་པཎ་གྱིས་གསུངས་ཡོད་རེད། བྱས་ནི། སང་ཉིན་འཆི་ངེས་ཡིན་པ་ཡིན་ན་ཡང་དེ་རིང་དཔེ་ཆ་ལྟ་དགོས་རེད། སློབ་སྦྱོང་བྱེད་དགོས་རེད། ག་རེ་ཟེར་ལབ་ན། ཅིག་སེམས་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཕ་གིའི་སློབ་སྦྱོང་བྱས་ནས་བག་ཆགས་བཞག་བཞག་ན། ཨ་ནི་སྐྱེ་བ་ཕྱི་མ་རང་གིས་བཅོལ་བཞག་པའི་ནོར་ཚུར་བླངས་པ་ནང་བཞིན་གྱི་ཁོ་སྐྱེ་བ་ཕྱི་མ་ལ་ཡ་ཡང་བག་ཆགས་སད་ཡག་གི་ཁྱད་པར་ཆེན་པོ་ཡོད་རེད། འདི་ཏན་ཏན་རེད། ང་རང་ཚོ་ད་དཔེར་ན་སློབ་གཉེར་རྒྱག་མཁན་ནང་ལ་ཡིན་ནའི་རེད། འདི་འདྲའི་གོ་སྐབས་གཅིག་པ་རེད་ཡོང་གི་ཡོད་རེད། དགེ་རྒན་གཅིག་པ་རེད། དེ་ཡིན་ནའི་ཅིག་གི་ཕ་གིའི་དཔེ་ཆ་ཡག་ཉེས་དང་ཉམས་ལེན་ཟབ་ལོས་དེ་ཡིན་དེ་མི་འདྲ་མི་འདྲ་ཡོང་གི་འདུག་ག། ཁོ་སྔོན་མའི་བག་ཆགས་ཀྱི་ཁྱད་ཏན་ཏན་ཡོད་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བྱས་ནས་འོ་དེ་འདྲ་ཡིན་དུས་ནི། འོ་ཡང་དུ་ཤོད་དེ་རེད། བྱས་ཙང་ང་ད་ང་ཚོ་དལ་འབྱོར་དོན་ཆེ་ཞིང་རྙེད་པར་དཀའ་བ་ཡག་པོ་ཞིག་བསམ། དེ་ནས་དེ་ལྟ་བུའི་ལུས་དེ་ཡང་ཨེ་ནི། འཆི་བར་ངེས། ནམ་འཆི་ངེས་མེད། འཆི་བའི་ཚེ་ཕན་པ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་དེ་བསམ་ནས། ཨེ་ནི་ད་མི་རྟག་པ་སྒོམ་ཡག་དེ་རེད། དེ་ནས་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་གྱུར་པ་ཡིས། བྱམས་དང་སྙིང་རྗེ་མེད་པར་གྱུར་བྱས་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡིག་གྲོགས་ཀྱི་གཞན་དབང་དུ་མ་སོང་བྱེད་དགོས་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་པས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར། ད་དལ་འབྱོར་དོན་དང་ལྡན་པ་ཅིག་བྱེད་དགོས་བྱུང་ན་སྔོན་ལ་བླང་དོར་གྱི་གནས་སྟོན་མཁན་གྱི་དགེ་བའི་བཤེས་གཉེན། ཨ་ནི་སྡིག་གྲོགས་ཀྱི་གཞན་དབང་དུ་མི་སོང་བ་མི་གཏོང་བར། ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བསྟེན་དགོས་པ་རེད། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ག་འདྲ་ཞིག་རེད་ཟེར་ན། མདོ་སྡེ་རྒྱན་ནང་གསུངས་པ་ནང་བཞིན། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། བྱས་ནས་མདོ་སྡེ་རྒྱན་ནང་ལོགས་ལ་ཆོས་བཅུ་གསུངས་འདུག་ག། དེ་ཡང་འདི་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ལ་དཔེ་ཡག་པོ་རེད། ཡག་པོ་ཞེ་པོ་གསུངས་ཡོད་རེད། རང་རྒྱུད་མ་དུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་ཨ་ནི། གང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཅིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་དུལ་བ་ལ་སོགས་པ་གསུམ་གསུངས་སོ་ཞེས་ནས། མདོ་སྡེ་རྒྱན་གྱི་ཚིག་དེ་གི་སྔ་འགྲེལ་ལས་འདི་གསུངས་འདུག་ག། ལམ་རིམ་ཆེན་མོའི་ནང་ལ། དཔེ་ཡག་པོ་རེད། ད་དངོས་གནས་ཚུལ་རེད་བ། འོ་བྱས་ནས་ད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ནས་བསླབ་པ་གསུམ་གྱི་ཉམས་ལེན་དེ་བྱེད། ཡོན་ཏན་ལྷག་པ་ཟེར་ནས་སློབ་མ་རང་ལས་ཡོན་ཏན་ལྷག་པ། བརྩོན་བྱས། ཨ་ནི་སློབ་མ་ལ་ཡ་དཔེ་ཕྱོགས་གང་ས་ནས་ཕ་གི་ཕན་བདེ་སྒྲུབ་མཁན་གྱི་ཨ་ནི་འདི་འདྲས་ཀྱི་ཕ་གི་དེ་ག་སོགས་ཕ་གི་བསམ་སྦྱོར་ཡོད་བསྡད་མཁན། ཨ་ནི་ག་ས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བྱས་ལུང་གིས་ཕྱུག་ལུང་གིས་ཕྱུག་ཟེར་ནི་ཨ་ནི་སངས་རྒྱས་ཀྱི་གསུང་འདི་དད་པ་གཅིག་པོ་གིས་མི་འགྲིག་པ་ཁོ་གང་ལྟར། ཁོ་ནས་དེ་ཐུགས་མི་རུང་ཞིག་འདུག་གས། ད་ཨ་ཡེ་ད་མེད་པ་ད་ཡིན་ཤག་ན་བྱས་ནས་ཨ་ནི་ལུང་གིས་ཕྱུག་ལབ་ནི་གང་ལྟར་ཨ་ནི་སྡེ་སྣོད་གསུམ་གྱི་གཞུང་ལ་ཡ་ཨ་ནི་རྒྱུས་ཡོད་བསྡད་མཁན་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་ཟེར་ནས། མདོ་སྡེ་རྒྱན་ཁ་ཐུག་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཕྲ་རགས་གཉིས་བཞག་གི་ཡོད་པ་ཡིན་དུས་ཙང་ནས་ཡི་གེ་ཤེས་རབ་ཀྱི་བསླབ་པའི་ནང་ལོགས་ལ་གང་ཟག་གི་བདག་མེད་དེ་བཞག་ད་དེ་ཉིད་རབ་ཏུ་རྟོགས་ལ་ཟེར་ཙང་ནས་ཆོས་ཀྱི་བདག་མེད་ལ་སྦྱར་རེད། བྱས་ནས་ད་གང་ལྟར་ཡིན་ནི་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་པ་དེ་ལྟ་བུའི་ཆོས་བཅུ་ལྡན་གྱི་དགེ་བའི་བཤེས་གཉེན་དགོས་ཀྱི་རེད་ཟེར་ནས་དེ་གསུང་གི་འདུག་ག་ས་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ཡིན་ནི། ད་བཤེས་གཉེན་བསྟེན། ཨེ་ནི་དལ་འབྱོར་ངོས་བཟུང་། དེ་དོན་ཆེ་བ་དེ་བསམ། ཨེ་ནི་དལ་འབྱོར་ངོས་བཟུང་ནས་དལ་འབྱོར་དོན་ཆེ་བ་བསམ་ནས་དལ་འབྱོར་དགོས་པ་ཆེན་པོ་ཡོད་བསྡད་པ་དེ་ཤེས་པ་བྱས། རྙེད་དཀའ་བ་བསམ་ནས་ཚེ་འདི་ག་ལ་ཡ་ད་ངས་བག་ཆགས་གང་ཐུབ་ཅི་ཐུབ་ཅིག་མ་བཞག་ན་ཤེས་སོང་ང་། ཨེ་ནི་ཡང་ཡང་རྙེད་པར་དཀའ་བ་རེད་བསམ་པའི་ཐོག་ནས། ཨེ་ནི་དེ་ཡང་ཇི་འཆི་བར་ངེས། ནམ་འཆི་ངེས་པ་མེད་པ། ཨོ། ཨེ་ནི་འཆི་རྐྱེན་མང་གསོན་རྐྱེན་ཉུང་། ད་དེ་འདྲའི་ཐོག་ནས་བསམ་བློ་ཞིག་བཏང་ཡོང་དུས་ཨེ་ནི་ཉིན་རེ་ཉིན་རེ་ཉི་མ་འཕྲོ་བརླག་མ་འགྲོ་ཡ་ཅིག་གིས་ཡིད་གཟབ་བྱས་ནས་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བ། རེད་ད། གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཆོས་བྱེད་ཀྱི་སང་ཉིན་ཆ་གྱི་བར། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་གསུངས་པ་ནང་བཞིན་རེད་ཤག་འོ་ད་འདི་གི་ཕྱི་མ་དོན་གཉེར་གྱི་བློ་སྦྱང་ཡག་ད་དེ་འདྲ་ཞིག་རེད་ཤག་ད་དེ་ལྟར་དལ་འབྱོར་དོན་ཆེན་རྙེད་དཀའ་བསམ། འཆི་བ་མི་རྟག་པ་བསམ་ནས་ཕྱི་མ་དོན་གཉེར་གྱི་བློ་ཅིག་སྐྱེས། ད་ཕྱི་མ་དོན་གཉེར་གྱི་བློ་སྐྱེས་པའི་ཁ་ཐུག་ལ་ད་ཕྱི་མར་བདེ་བའི་ཐབས་བསྟན་པ་ཟེར། ད་དེ་ལ་སྐྱབས་འགྲོ་ལས་འབྲས་གཉིས་པོ་དེ་བཤད་པ་རེད། ད་དེ་སྐྱབས་འགྲོ་ལ་ཡང་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་ཅེས་གང་ལྟར་ཡིན་ནི་ང་རང་ཚོས་ད་ཅིག་ཡུལ་ལྷ་གཞི་བདག་ཟེར་བ་དེ་འདྲའི་ང་ཚོ་འཕྲལ་སེལ་འཕྲལ་སེལ་གྱི་ཅིག་བསང་གསོལ་བྱེད་ཡ་རོ་དེ་ཚོ་གྲས་དེ་མ་འགྲིག་པ་གང་ཡང་མ་རེད། དཔེར་ན་ང་རང་ཚོས་སོ་སོ་ངོ་ཤེས་པའི་གྲོགས་པོ་གཅིག་ལ་ཡ་ཨེ་ནི་ང་རོགས་བྱེད་ཨ་ཟེར་ལབ་ན་དེ་ལ་དཔེ་སྐྱབས་གནས་ལ་བརྩི་གི་ཡོད་མ་རེད་པ། འོ་དེ་ནང་བཞིན་ང་རང་ཚོའི་ཡུལ་ལྷ་གཞི་བདག་དེ་ཚོའི་གྲས་ལ་ཅིག་བསང་གསོལ་བྱེད་ཡ་སོགས་དེ་འདྲས་ཀྱིས་ང་རོགས་བྱེད་ཤོག་ཨ་ཟེར། ངས་ཆོས་བྱེད་ཡ་དེ་ཚོའི་གྲས་ལ་ཨེ་ནི་བྱ་བ་ལམ་འགྲོ་ཡོང་ཡ་བྱེད་ཤོག་ཨ་ཟེར་ནས་ཅིག་གི་ཕ་གི་རོགས་བཅོལ་རེ་སོར་བྱས་ན་འགལ་བ་གང་ཡང་མི་འདུག་པ། ད་དེ་ཡི་དེ་བས་དེ་སྐྱབས་གནས་མཐར་ཐུག་ལ་བརྩིས་ནས་སྐྱབས་འགྲོ་བྱས་ན་ཨེ་ནི་སྐྱབས་འགྲོ་བསླབ་བྱ་དེ་འགལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་གང་ལྟར་སངས་རྒྱས་དཀོན་མཆོག་ཆོས། ད་སངས་རྒྱས་དཀོན་མཆོག་མ་རེད། ཆོས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་དེ་ང་ཚོ་མངོན་རྟོགས་རྒྱན་ནང་གི་གསུང་ཡག་དེ་སྤངས་འདུག་བྲིས་ནས་དཔེ་ཡག་པོ་འདུག་བ། སྒྲུབ་དང་བདེན་པ་རྣམ་དག་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་ཟེར། འོ་ད་དེ་ཡིན་ནི། མ་ཞེན་ཟེར་དེ་ལ་ཚེ་འདི་ལ་མ་ཞེན་ཡ། ཨེ་ནི་ཕྱི་མའི་ཚེ་འདིའི་སྣང་ཞེན་ལྡོག་ཡག་དང་ཕྱི་མའི་སྣང་ཞེན་ལྡོག་ཡག་ཟེར་ནས་རྒྱ་ཆེན་པོ་འདུག་པ། གང་ལྟར་ད་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། གང་ལྟར་བདེན་གཉིས་ཀྱི་སངས་རྒྱས་ཀྱི་ཆོས་དེ་ བདེན་གཉིས་ཀྱི་ཁོག་ནས་ཡར་འདུག་སེ་བླངས་ནས་ཨ་ནི་བདེན་བཞིའི་རྣམ་གཞག་དེ་ལ་བརྟེན་ནས་ཆོས་དཀོན་མཆོག་ཆོས་དེ་རྒྱུད་ལྡན་གྱི་དགེ་འདུན་དཀོན་མཆོག་དེ་སྟོན་མཁན་གྱི་སྟོན་པ་སངས་རྒྱས་དཀོན་མཆོག་ཟེར་ནས་ཨ་ནི་གཞི་ནས་ཅིག་དཀོན་མཆོག་གསུམ་ཟེར་དེ་ག་འདྲ་ཡིན་པ་ཅིག་ཤེས་ཐུབ་ཡག་འདུག་ག་དེ་འདུག་སེ་ཡག་པོ་ཤེས་པ་ཡིན་ན་ང་རང་ཚོའི་ཡུལ་ལྷ་གཞི་བདག་དེ་ཚོའི་གྲས་ལ་ཡ་སྔ་མོ་ཨ་འདི་རྒན་སྤྲེའུ་སྐྱོབ་དཔོན་ཡོད་པ། སྤྲེའུ་སྐྱོབ་དཔོན། སྤྲེའུ་སྐྱོབ་དཔོན་ལྷ་ས་ནས་བོད་ཕེབས་བྱས། ཨ་ནི་ལྷོ་ཁའི་རྡོ་རྗེ་ལ་དགོན་པ་གཅིག་ལ་ཁྱུག་ཙམ་ཕེབས་ཡིན་པ་རེད། དེའི་ཨ་ནི་ལྷ་ཕེབས་མཁན་ཅིག་ཨ་ནི་རྒན་རིན་པོ་ཆེ་འདུག་ག་སོ་རེད། ལྷ་དེ་མཇལ་རེད། ཨ་ནི་ལྷ་དེ་ཨ་ད་རྒྱལ་པོ་ཤུགས་ལྡན་ཡིན་ཟེར་ནས་དེ་འདུག་སེ་ནམ་རྒྱུན་ཡུལ་པ་ཚོས་དེ་འདྲ་བརྩི་གི་ཡོད་རེད། ཨ་ནི་རྒན་སྤྲེའུ་སྐྱོབ་དཔོན་གྱིས་ཨ་ད་དབུ་མའི་རྗེ་རིན་པོ་ཆེ་གི་དབུ་མའི་ལྟ་བའི་སྐོར་གྱི་ཚིག་ཁ་ཤས་ཤིག་གསུངས་བྱས། འདིའི་དོན་དག་ག་རེ་ཟེར་གི་གནང་རེད། འདི་བཤད་ཡག་བྱུང་མི་འདུག་ག་ཨེ་རྒྱུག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 ་ཟེར་མ་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་འཇིག་རྟེན་ཕལ་པ་དེ་ཚོ་གྲས་ཀྱིས་དེ་འདྲའི་གི་དངོས་གནས་ཅིག་གི་ད་དགེ་འདུན་དཀོན་མཆོག་ཟེར་ལབ་ན། ཨ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་རྒྱུད་ལ་སྐྱེས་ནས་རྒྱུད་ལ་མངོན་དུ་གྱུར་ནས་དེ་འདྲའི་གི་འཕགས་པའི་དགེ་འདུན། ད་དེ་འདྲ་ཞིག་ལ་ཟེར་གྱི་ཡོད་རེད། བྱས་ཙང་ཉམས་མྱོང་གི་ཐོག་ནས་བཤད་རྒྱུ་ཡོད་པ་ཅིག་དགོས་ཀྱི་རེད་པ། ད་དེ་འདྲའི་གི་ཉམས་མྱོང་ཐོག་ནས་བཤད་རྒྱུ་མེད་དེ་ངས་གཅིག་གིས་ཨ་ནི་དགེ་འདུན་དཀོན་མཆོག་ཆགས་ཐུབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་གང་ལྟར་གཞི་བདེན་པ་གཉིས་ལ་བརྟེན་ནས་ཨ་ནི་བདེན་བཞི། བདེན་བཞིའི་ཆོས་དཀོན་མཆོག་ངོ་ཤེས་པའི་ཐོག་ནས་དེ་འདྲའི་གི་ཨ་ནི་འགོག་ལམ་གྱིས་བསྡུས་པའི་ཨ་ནི་ཆོས་དཀོན་མཆོག་ངོ་མ་རྒྱུད་ལ་སྐྱེས་བསྡད་མཁན་དེ་དགེ་འདུན་དཀོན་མཆོག་ཨ་ནི་དེའི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཡིན་དེ་ཆོས་དཀོན་མཆོག་འོ་ད་དེ་སྟོན་མཁན་གྱི་སྟོན་པ་དེ་སངས་རྒྱས་དཀོན་མཆོག་འོ་དེ་ལྟ་བུའི་ད་ཨ་ནི་སྐྱབས་གནས་གསུམ་ངོ་ཤེས་པའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་དགོས་ཡ་འོ་དེ་རེད། ད་ཨ་ནི་ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ང་རང་ཚོ་ད་ཅིག་སྐྱབས་སུ་འགྲོ་སའི་སྐྱབས་གནས་དེ་ཨ་ནི་སངས་རྒྱས། སངས་རྒྱས་ཀྱི་ཨ་ནི་གང་ལྟར་ཨ་ནི་ག་ཞུ་བ་དེ་ད་ངས་ཚིག་དྲན་གྱི་སྲིད་མི་འདུག་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ནང་བཞིན་གྱི་བཅོམ་ལྡན་འདས་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་གནས་ཚུལ་ཁོ་རང་གི་ཉམས་མྱོང་གི་སྟེང་ནས་ང་ཚོ་བསྟན་ཡོད་རེད། ཨ་ནི་ཐར་པ་ཐོབ་དང་མ་ཐོབ་སོ་སོ་རང་གི་ཉམས་ལེན་ལ་རག་ལས་པར་གདའ་ཟེར་ནས། ང་ཚོ་གཞན་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་འདུག་ག་སྐྱབས་དངོས་དེ་ཆོས་དཀོན་མཆོག་རེད་འདུག་ག་རང་རྒྱུད་ལ་སྐྱེ་ཡག་གི་ཆོས་དཀོན་མཆོག་དེ་སྐྱབས་དངོས་རེད་འདུག་ག་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད་འདུག་ག་ས་དེ་འདྲ་ཡིན་དུས་ད་སྐྱབས་ངོ་མ་དེ་སོ་སོའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། མ་གཏོགས་སངས་རྒྱས་མཁྱེན་ཟེར་ལབ་ཤེས་པ་གཅིག་པོ་གིས་ང་ཚོ་སྐྱབས་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་བཅོམ་ལྡན་འདས་ཀྱིས་ཨ་ནི་ལས་དང་ཉོན་མོངས་ཀྱི་གཞན་དབང་དུ་གྱུར་པའི་བློ་ཐ་མལ་པ་འདི་ག་འདྲས་སེ་བཅོས་དགོས་ཀྱི་ཡོད་པ། ཨ་ནི་གཙོ་བོ་ཐབས་དང་ཤེས་རབ་ཀྱི་ལམ་ལ་བརྟེན་ནས་བློ་བཅོས་དགོས་ཡ་ཞེས་གསུངས་བཞག་པ་ད་འདི་སོ་སོས་ཉམས་ལེན་བྱས་ནས། ཨེ་ནི། སོ་སོ་ཨེ་ནི། ག་སོགས་རིག་པའི་འཇིགས་པ་ལས་གྲོལ། གནས་སྐབས་དང་མཐར་ཐུག་གི་འཇིགས་པ་ལས་གྲོལ་བར་བྱེད་ཡ་དེ་སོ་སོ་རང་གིས་བྱེད་རྒྱུ་རེད་མ་གཏོགས། བཅོམ་ལྡན་འདས་ཀྱིས་གནང་ཡག་གང་ཡང་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད། གང་ལྟར་ཨེ་ནི། སངས་རྒྱས་སྐྱབས་སྟོན་པ་པོ། སྐྱབས་དངོས་དེ་ཆོས་བྱས། ད་དེ་སོ་སོས་ཉམས་ལེན་བྱས་ནས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ཨེ་ནི་དེ་སོ་སོ་གཅིག་པོ་ཡིན་ན་ཨེ་ནི་ཅིག་ཚོད་མ་ཐིག་པ་བཟོ་ཞིག་འདུག་ག་ད་དགེ་འདུན་མིག་དཔེ་ལྟ་ས་ཞིག་འདུག་སོང་ཙང་ནས་ཨོ་ད་དེ་འདྲ་བྱུང་ཤག་ཁོ་རང་ཚོ་དེ་འདྲ་གནང་ཤག་ཨེ་ང་རའི་ད་ག་ནང་བཞིན་བྱེད་ཀྱི་ཡིན་ཟེར་ནས་སེམས་ལ་ཕ་གི་སྤོབས་པ་སྐྱེ་ཡ་ཞིག་འདུག་ག་ཤེས་སོང་ང་། ཤེས་ཨ་འདི་བར་དུ་དེ་འདྲས་ཀྱི་དགེ་འདུན་དཀོན་མཆོག་གི་མིག་དཔེ་ལྟ་ས་ག་གེ་མེད་པ་ཅིག་གིས་ཅིག་བཤད་དགོས་བྱུང་ན་ཏོག་ཙམ་ཁག་པོ་རེད་པ། བྱས་ད། ཆེ་ས་ནས་བཤད་པ་ཡིན་ན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་གྱིས་འདི་དལ་འབྱོར་གྱི་ལུས་རྟེན་ཡོད་པ། འོ་དེ་འདྲ་ཅིག་གི་ཐོག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། མགོན་པོ་ཀླུ་སྒྲུབ་ཀྱི་ཀླད་པ་དང་ང་ཚོའི་ཀླད་པ་གཅིག་པ་རེད་མ་གཏོགས་ཁྱད་པར་ཕལ་ཆེར་ཡོད་མ་རེད། ད་ལྟ་ཁོ་རང་ཚོས་ཨ་ནི་མིའི་ལུས་རྟེན་འདི་མིའི་ཀླད་པ་དེ་བེད་སྤྱོད་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ནས་དེ་འདྲའི་གི་ཐོག་ནས་ཨ་ནི་ས་ལམ་བགྲོད་པ་ཅིག་བྱུང་བ་རེད་པ། འོ་ད་ང་རང་ཚོ་ཡང་མི་ལུས་ཐོབ་བསྡད་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཀླད་པ་དེ་ང་ཚོ་ལས་གཅིག་པ་ཡོད་རེད། འོ་ད་འབད་རྩོལ་བྱེད་བསམ་པ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ ད་འདིར་ཡང་ད། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་འོ་དེ་ཕྱི་མར་བདེ་བའི་ཐབས་བསྟན་པ་ཟེར་ཡ་དེ་ཨ་ནི་སྐྱབས་འགྲོ་དང་ལས་འབྲས་གཉིས་བྱས་ནས། ད་ལས་འབྲས་དེ་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དེ་ནི་སྐྱེས་བུ་འབྲིང་ཡིན་ད། ད་སྐྱེས་བུ་ཆུང་ངུའི་ཕྱི་མ་དོན་གཉེར་གྱི་བློ་སྦྱང་བ་དང་ཕྱི་མར་བདེ་བའི་ཐབས་བསྟན་པ་ཟེར་དེ་གྲུབ་པ་བྱས། ད་དེ་ནས་ད་སྐྱེས་བུ་འབྲིང་ཐར་པ་དོན་གཉེར་གྱི་བློ་སྦྱང་ཡ་དེ། ད་དེ་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ད་དེ་སྐྱེས་བུ་འབྲིང་། ད་ཨ་ནི་སྲིད་པའི་ཕུན་ཚོགས་ག་འདྲ་བརྗོད་པ་ཡིན་ནའི་མཐར་གུས་པས་འདུད་འགྲོ་ཡ། ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ་ལ་སོགས་པ། འོ་འདུག་བྱས་ནས་ཨ་ནི། ད་ག་ད་འཛམ་བུ་གླིང་འདི་སྒང་འདུག་ལྟོས་དང་། ང་རང་ཚོ་མངོན་མཐོ་ཐོབ་བསྡད་ཡོད་རེད་བ་ད། འཛམ་བུ་གླིང་མི་དུང་ཕྱུར་70་ཙམ་ཡོད་རེད། དེ་དེ་མངོན་མཐོ་ཐོབ་བསྡད་པའི་སྐད་ཆ་རེད་བ། རེད་དེ་ད་རྙོག་དྲ་ལུང་པ་གང་མ་སྐྱིད་པ་ཞེ་པོ་ཅིག་བསྡད་ཀྱི་བསྡད་འདུག་བ། ད་ག་ནང་བཞིན་གྱི་ཅིག་ཡུལ་ལྷ་གཞི་བདག་གིས་མཚོན་པའི་ཅིག་མདོར་ན་ཚངས་པ་དང་བརྒྱ་བྱིན་ཟེར་དེ་ཚོའི་གྲས་དེ་ཨ་ནི་ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་མཁན་ཅིག་ཆགས་པ་ཡིན་དུས་ཙང་ནས་གང་ལྟར་ཅིག་གཏན་དུ་བདེ་བ་ཅིག་མེད་པ་རེད། དེ་འདྲ་ཡིན་དུས་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། འདོད་པ་ཁམས། གཟུགས་ཁམས། གཟུགས་མེད་ཁམས་བྱས་ནས། ད་ནི་མདོར་ན་བའི་སྲིད་རྩེ་ལ་སྐྱེས་པ་ཡིན་ན་ཡང་། འདོད་སེམས་ལས་ཕྲ་རུ་ཕྱིན། ཨ་ནི་གཟུགས་ཁམས་ཀྱི་སེམས་ལས་ཕྲ་རུ་ཕྱིན། ཨ་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ་ཟེར་ཙང་ནས་ཅིག་གི་ཨ་ནི་འདོད་པའི་ཉོན་མོངས་དེ་དག་ལྟ་ཅི་སྨོས་ཏེ་བློ་རགས་པ་དེ་ཚོ་དགའ་རབ་ཅིག་ཕར་ད་ཕྲ་ཕྲ་ཕྲ་རུ་ཕྱིན་ནས་ཡོད་རེད་བ། རེད་དེ་ཡིན་ནའི་གང་ལྟར་ཉོན་མོངས་མ་སྤངས་པ་ཡིན་དུས་ཙང་ནས་བདེན་འཛིན་མ་སྤངས་པ་ཡིན་དུས་ཙང་ནས་གང་ལྟར་མཐར་ཡང་བའི་ག་སོ་རུ་མ་བའི་སྐྱེ་གནས་ངན་པ་ལ་མར་ལྷུང་བསྡད་ཡ་ཅིག་ཡོང་གི་འདུག་ག་ས། དེ་འདྲ་ཡིན་དུས་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པ་བཞིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། འོ་ད་དེ་ལྟ་བུའི་ཨ་ནི་སྲིད་པ་འཁོར་བ་ལས་ཨ་ནི་ཐར་བ་ལ་ཨ་ནི་འཁོར་བའི་རྩ་བ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་ཡིན་པ། ད་དེ་ཨ་ནི་སྤོང་བ་ལ་ཡང་རང་བཞིན་མེད་པའི་ལྟ་བ་ཅིག་སྐྱེས་པ་ཙམ་གྱིས་མི་ཆོག་པ། ད་དེ་ལ་ཐོག་མར་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། དེ་ནས་ཞི་གནས་ཀྱི་གྲོགས་དང་བཅས་ནས་སྒོམ་བྱུང་གི་ཤེས་རབ་སྐྱེས་ནས། ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་ལ་ཡང་མྱོང་བ་ཐོན་པ་ཞིག་བྱས་ནས་འདུག་བྱས་ནས་སྒོམ་ཡོང་དུས་ཙང་ནས་ཨ་ནི་བདེན་འཛིན་གྱི་ག་སོགས་ད་གཉེན་པོ་ཆ་ཚང་ཞིག་སྐྱེས་ནས་ཨ་ནི་བདེན་འཛིན་སྤོང་ཐུབ་ཡག་ཅིག་ཡོང་གི་འདུག་བ། ད་དང་པོ་ཚུལ་ཁྲིམས་ཀྱི་བསླབ་པ། དེ་ནས་ཏིང་ངེ་འཛིན་གྱི་བསླབ་པ། དེ་ནས་ཤེས་རབ་ཀྱི་བསླབ་པ། གཙོ་བོ་གཙོ་བོ་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་ལྟ་བུ་མ་ཡིན་པ། ཨ་ནི་བདག་མེད་པའི་ད་ལྟ་བ་རྟོགས་བསྡད་མཁན་གྱི་ཨ་ནི་ཇི་ལྟ་བ་རྟོགས་པའི་ད་ལྷག་མཐོང་དེ་འདྲའི་ཅིག་ཕ་གིའི་རྒྱུད་ལ་སྐྱེས་ནས་ཨ་ནི་སྲིད་པ་འཁོར་བ་ལས་ཐར་བ་ཆགས་པ་རེད། སྐྱེས་བུ་འབྲིང་བྱས། འོ་ཡ། ད་དེ་ནས་སྐྱེས་བུ་ཆེན་པོར་ད། སྐྱེས་བུ་ཆེན་པོའི་ལམ་རིམ། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་གདུང་ལ་རང་བདེས་ཅི་ཞིག་བྱ། ད་བྱང་ཆུབ་སེམས་སྐོར་ད་ཁ་སང་ཁ་ཉིན་ད་ག་ཚོད་རེད་ཕ་གིའི་འགྲེལ་བཤད་ཞིབ་ཕྲ་ཞུས་ཟིན་པ་རེད། ད་དེ་ད་དེ་མར་ཀློག་བཞག་གི་ཡིན། མ་རྣམས་གདུང་ལ་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གསུང་གི་འདུག་ག། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར་གསུངས་ཏེ། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། ཨེ་ནི། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཞེས་གསུངས་ཤག། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་མར་བསླབ་བྱ་དེ་གསུང་གི་ཡིན། མ་ངས་ཀློག་བཞག་འགྲིག་འདྲ། སུ་དག་འདོད་ཆེན་དབང་གིས་བདག་གི་ནོར། འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་རྩ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་ཐེབས་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་སོ་སོ་དང་ཧ་ཅང་ཅིག་གུས་པའི་ཁ་ཐུག་ལ་ཡང་ཅིག་ཆོས་བྱེད་ཡག་ལ་ལྷོད་ཡངས་འགྲོ་ཡག་ཉེན་ཁ་ཅིག་ཡོད་རེད། ཧ་ཅང་དར་བའི་གནས་སྐབས་ལ་ཡང་ཆོས་ཉམས་ལེན་ཡང་ལྷོད་ཡངས་འགྲོ་ཡག་གི་ཉེན་ཁ་ཅིག་ཡོད་རེད། ད་འདི་གསུང་གི་འདུག་འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན། སྙན་པར་གྲགས་ཤིང་འགྲོ་མང་སྤྱི་འོས་བསྟོད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། ནང་གི་དགྲ་བོ་ངོ་མ་དེ་ཉོན་མོངས་རེད་བ། ད་དེ་ནང་གི་ཉོན་མོངས་ཀྱི་ནང་ནས་ཨེ་ནི་འདོད་ཆགས་ཏོག་ཙམ་དྲག་གི་རེད། ཞེ་སྡང་ཟེར་དེ་གི་དཔེ་གཞན་ལ་གནོད་པ་བྱེད་མཁན་ཞེ་པོ་ཅིག་འདུག་བ། དེ་འདི་འདྲ་ཡིན་དུས་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཡང་འཕེལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཅི་ཙམ་སྤྱད་ཅིང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་གསུང་གི་འདུག་ད་དངུལ་ཆུ་རྗེ་བཙུན་ཐོགས་མེད་བཟང་པོ་རང་གི་པའི་བཞེད་པ་འདི་ད་སེམས་ཙམ་པའི་ལྟ་བ་བཞེད་ཀྱི་ཡོད་འགྲོ་ག་རེ་ཡོད་འགྲོ། ད་འདི་སེམས་ཙམ་པའི་ལྟ་བ་ལ་ཕར་བཀྲལ་ནས་བཀྲལ་ཆོག་གི་འདུག་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། ད་ཡང་སེམས་ཙམ་པའི་སེམས་བདེན་གྲུབ་ཤེས་དགོས་པ་དེ་མེད་པ་བྱས། ད་ཅི། འོ་ད་རང་ཉིད་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཞིག་ལྟར། འཁྲུལ་སྣང་བདེན་པས་བཟུང་བའི་ཨ་ཐང་ཆད། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་བཞིན་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བས། སྦྱིན་པ་གཏོང་བ་རྒྱལ་སྲས། ད་ཕྱིན་དྲུག་གི་ཉམས་ལེན་འདི་རེད། སེམས་བསྐྱེད་ནས་ཕྱིན་དྲུག་ཉམས་ལེན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་སྦྱིན་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་མདོག་དང་བཙོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཡིན། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡིས། གཟུགས་མེད་བཞི་ལས་འདས་པ་ཟེར་ལབ་དུས་ད། སྲིད་རྩེ་ཨེ་ནི་གཟུགས་མེད་ཀྱི་ད་ག་སོགས་རེ་ཞི་གནས་ཁོ་ག་འདྲ། བདེན་འཛིན་གྱི་ཀླད་དེ་གི་ཡོད་རེད་པ་ད། བྱས་ཙང་ད་དེ་འདྲ་ཡིན་དུས་གཟུགས་མེད་བཞི་ལས་ཡང་དག་འདས་པ་ཡིས། ད་གང་ལྟར་ཡིན་ནི་སྟོང་ཉིད་ཀྱི་ལྟ་བ་དེ་ནི་ད་གསུང་གི་ཡོད་ས་རེད། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་དེ་ཕྱིར་འཁོར་གསུམ་མི་རྟོག་པས། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ཞུ་གི་དེ། ད་འདི་དངོས་གནས་རེད་ད། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་གླེང་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན། རྙེད་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་འདི་འདྲ་ཞིག། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། ལག་ལེན་37ཟེར་ནས་ཤོ་ལོ་ཀ་37། དང་འབྲེལ་ནས་བསླབ་བྱ་37་གསུང་གི་འདུག་བ། 37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད། ད་ཁེངས་སྐྱུང་གི་ཚིག་གསུང་གི། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་ལྡེམ་ཤོར་མ་མཆིས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། བློ་དམན་དང་འདྲེས་གཏིང་དཔག་དཀའ་བའི་ཕྱིར། འགལ་དང་མ་འདྲེས་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག། ཅེས་པ་འདི་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ། འོ་དེ་འདྲ་ཅིག་རེད་ད། ད་འདི་སྤར་བྱང་སྨོན་ཚིག་འདི་ལྷ་བཙུན་གྱིས་གསུངས་ཤག། ཐེག་ཆེན་གཞུང་ལ་སྨོན་འཇུག་བསླབ་པའི་གཞི། གཞན་ཕན་བསམ་པས་པར་སྐྲུན་རྣམ་དཀར་མཐུས། ཀུན་མཁྱེན་བུ་རམ་ཤིང་པའི་བསྟན་པ་དང་། ཡང་སྙིང་འཇམ་མགོན་བླ་མ་ཙོང་ཁ་པའི། མདོ་སྔགས་བཤད་སྒྲུབ་ཟུང་འཇུག་ལུགས་མཆོག་འདི། འཛིན་སྐྱོང་སྤེལ་བ་གང་ན་སུ་བཞུགས་པའི། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཞར་བྱུང་ལ་རྒྱུ་སྦྱོར། རྡོ་རྗེ་ཚེ་དབང་དང་ཕ་མས་གཙོས་པའི་འདྲེ་གདོན་མ་རྒན་རྣམས། གནས་སྐབས་མཐར་ཐུག་གང་བསམ་ཡིད་བཞིན་འགྲུབ། སྐུ་གསུམ་གླིང་དུ་གེགས་མེད་བགྲོད་གྱུར་ཅིག། ཅེས་སྤར་བྱང་སྨོན་ཚིག་ཅིག་དགོས་ཞེས་བསྟན་སྲུང་དངོས་འབུལ་བཅས་སྦྱིན་པའི་བདག་པོ་རྡོ་རྗེ་ཚེ་དབང་ནས་བསྐུལ་བའི་ངོ་མ་ལྡོག་པར་ལྷ་བཙུན་སྤྲུལ་སྨིན་པས་སྦྱར་བ་དགེ་ལེགས་འཕེལ། འོ་ད་ལག་ལེན་37་ད། ཨ་ནི། གླང་ཐང་ཚིག་བརྒྱད་ད་དེ་གྲུབ་པ་རེད། ཤེས་སོང་། དེ་དཔེ་ཆ་དེ་ད་སོ་སོ་ནམ་རྒྱུན་ཉར་བསྡད། ཨ་ནི་པ་ར་པ་ར་ཀློག་གི་ཡིན་ན་དེ་ཞེ་དྲག་ཕན་གི་རེད། ཤེས་སོང་། ཨ་ནི་ཞེ་དྲག་གོ་ཁག་པོ་ནི་གང་ཡང་མི་འདུག་ག། འོ་དེ་འདྲ་ཞིག་རེད། ད་བྱས་ན། ད་དེ་ཡན་ཆད་ཀྱི་ཆོས་འབྲེལ་འདི་དེ་ཟིན་པ་བྱས། ཨེ་ནི། ཁ་སང་ཨ་ད་ཐུགས་རྗེ་ཆེན་པོ་འཇིག་རྟེན་དབང་ཕྱུག་གི་དབང་ཐོབ་ནས་ཡོད་དུས། ད་འདི་གི་ཅིག་ཆོ་ག་སྟོན་ཡག་ཟེར་མཁན་དེ་ཁག་པོ་རེད། དགོས་ཡག་གང་ཡང་ཡོད་མ་རེད། ད་གང་ལྟར་དེ་ཡང་ད་སྐུ་ཐང་ཡོད་པ་ནང་བཞིན་གྱི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་དེ། ཨེ་ནི། སོ་སོ་རང་ཉིད་པའི་འཇིག་རྟེན་དབང་ཕྱུག་དེ་འདྲ་ཅིག་ལ་ཕར། སྔོན་ལ་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་དེ་འདྲ་ཅིག་ལོ་ཀེ་ཤྭ་ར་དེ་འདྲ་ཅིག་སྔོན་ལ་སོ་སོའི་མདུན་དེ་ཡོད་བསམ་པ་ཅིག་གིས་ཅིག་བསྒོམ། དེ་ནས་འདི་རང་ལ་མར་ཐིམ་སོང་བསམ་པ་བྱས། ཤེས་སོང་ང་། རང་ལ་མར་ཐིམ་སོང་བསམ་པ་བྱས་ནས་ཨེ་ནི་མ་ཎི་ཅིག་ཕྲེང་སྐོར་གཅིག་ནས་མ་ཉུང་བ་ཅིག། མ་ཎི་ཕྲེང་སྐོར་གཅིག་གི་ད་100་ཐམ་པ་ནས་མ་ཉུང་བ་ཅིག། ཨེ་ནི་གཅིག་གི་བརྒྱ་ཕྲག་ཁ་ཤས་རེ་བོ་གཅིག་གི་སྟོང་ཕྲག་གཅིག་ཟིན་འདྲ་བགྲང་ཐུབ་ནས་ཡག་པོ་ཆགས་ཡོང་གི་རེད། ཤེས་སོང་ང་། གཙོ་བོ་གཙོ་བོ་བྱང་ཆུབ་ཀྱི་སེམས། ང་རང་ཚོས་སྔགས་ཞེ་པོ་ཅིག་བགྲངས་པ་ཡིན་ན་ཡང་སེམས་རྒྱུད་མ་དུལ་ན་ཞེ་དྲག་ཕན་ཡག་ཡོད་མ་རེད། སྔ་མོ་ཨ་མདའ། སུ་རེད། ཨ་མདའ་གཅིག་གིས་འདི་གསུངས་ཡོད་རེད། སྔགས་བགྲངས་བགྲངས་བགྲངས་ནས་ཉོན་མོངས་མ་ཟད་སེན་མོ་ཟད། ཉོན་མོངས་འགྱུར་བ་ཟེར་མ་ཕྱིན་པ་བྱས། ཨེ་ནི་སྔགས་ཞེ་དྲག་བགྲངས་པ་ཡིན་ཙང་ཨེ་ནི་མཐེ་བོའི་སེན་མོ་དེ་མར་ཀོང་ཀོང་ཆགས་བྱས། ཉོན་མོངས་མ་ཟད་སེན་མོ་ཟད། ཤེས་སོང་ང་། ད་གཙོ་བོ་ད་གིན་ཁ་སང་ལབ་ཡ་ད་དེ་གང་ལྟར་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་པའི་མཆོད་པ་དེ་འདི་རེད། སོ་སོ་རང་ཉིད་ཀྱི་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡ་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ག་རྐྱང་རྐྱང་རེད། ཤེས་སོང་ང་། བྱས་ནས་ཨེ་ནི་སྤྱན་རས་གཟིགས་རང་ལ་མར་ཐིམ་པའི་མོས་པ་བྱས་ནས་ཨེ་ནི་མ་ཎི་ག་ཚོད་ཐུབ་ཐུབ་བགྲངས་འདུག་ཤེས་ཨ། ཨེ་ནི། ད་དེ་རིང་ཨ་ད་གཞུག་གུ་དེ་ངས་བཟླས་ལུང་ཁ་ཤས་བྱེད་དགོས་བསམ་དྲན་བྱུང་། སྔོན་ལ་སྟོན་པ་ཐུབ་པའི་དབང་པོ་གི་མཚན་སྔགས་ཡིན་ད། རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ད་དེའི་གཞུག་གུ་དེ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨེ་ནི་ད་གཟུངས་སྔགས་ཡིག་དྲུག་ཨེ་འདི་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་ནས་རྒྱལ་ཀུན་མཁྱེན་པའི་རང་གཟུགས་མགོན་པོ་འཇམ་པའི་དབྱངས། འོ་ད་འདི་ཨེ་ནི་གཟུངས་སྔགས་ཨ་ར་པ་ཙ་ཡིན་ད། འདི་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་འོ་ད་འདི་ འཇམ་པའི་དབྱངས་ཀྱི་གཟུངས་སྔགས་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ཨ་ནི་རྒྱུན་དུ་འཇམ་པའི་དབྱངས་ཀྱི་གཟུངས་སྔགས་དེ་བགྲང་གི་ཡིན་ན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡ། ཨ་ནི་ཁོ་ཁྱད་ཆོས་གཅིག་དེ་ཨ་ནི། ཤེས་རབ་རིགས་ཁ་ཤས་ཤེས་རབ་ཆེ་ཆེ་འགྲོ་བསྡད་རྒྱུ་ཡོང་གི་འདུག་ག། འཇམ་དབྱངས་ཀྱི་གཟུངས་སྔགས་བགྲངས་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ཀྱི་ཐོག་ནས་ཤེས་རབ་འཕེལ་བསྡད་པ་དེ་འཆལ་བའི་ཤེས་རབ་ནམ་ཡང་འགྲོ་གི་ཡོད་མ་རེད། དེ་ཁོ་གནད་འགག་ཞིག་འདུག་ག། ཤེས་སོང་ང་། ཨོ། ད་དེའི་གཞུག་གུ་དེ་ཨ་ནི་སྒྲོལ་མའི་གཟུངས་སྔགས། ད་དེ་ཨ་ནི་རྗེས་ཟློས་བྱེད་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ད་ད་ག་རིགས་གསུམ་མགོན་པོའི་གཟུངས་སྔགས་ད་ད་ག་འགྲིབ་བྱེད་མི་འགྲོ། ད་འདུག་སེ་རེད། ས་ད་ད་རེས་དེ། ཉི་མ་གསུམ་ཙམ་རེད་པས། ད་དེ་ཨ་ད་ཆོས་འབྲེལ་བྱེད་ཡ་ཨ་ནི་གོ་སྐབས་བྱུང་བ་རེད། ང་རང་དགའ་པོ་བྱུང་། ཨ་ནི་ཁྱེད་རང་ཚོ་ལས་དེ་ཨ་ནི་སྐད་སྒྱུར་ཧིན་དི་སྐད་སྒྱུར་ཡག་པོ་ཞེ་པོ་ཅིག་འདུག་ག། སྙིང་རྗེ། ད་ནམ་རྒྱུན་དྷ་རམ་ས་ལ་ཆ་ཆེན་བྱས་ངས་དེ་བར་བཀའ་ཆོས་བྱེད་པའི་ཁ་ཐུག་ལ་ཧིན་དི་སྐད་སྒྱུར་བྱེད་བསྡད་ཀྱི་ཡོད་རེད། ས་འདིར་ཁྱེད་རང་ཚོ་ལས་གོ་བརྡ་འཕྲོད་པོ་བྱས་ཡག་པོ་ཞེ་པོ་བྱུང་སོང་། ད་ག་ནང་བཞིན་ག་ད་དབྱིན་ཇིའི་སྐད་སྒྱུར་རྒྱ་སྐད་སྐད་སྒྱུར་བྱས་ནས་ཅིག་ད་ག་ད་ཨེ་ནི་བོད་སྐད་མ་ཤེས་མཁན་མང་པོ་ཅིག་ལ་ཡག་པོ་ཕན་ཐོགས་ད་བྱུང་བསྡད་ཡོད་རེད། ད་གཙོ་བོ་ཨེ་ནི། ཆོས་ཆོས་སུ་སོང་དང་མ་སོང་ཟེར་ཡ་དེ་སེམས་རྒྱུད་དུལ་མ་དུལ་རེད། སེམས་རྒྱུད་དུལ་ན་ཆོས་རེད། སེམས་རྒྱུད་མ་དུལ་ན་ཆོས་མ་རེད། ཤེས་སོང་ང་། འོ་ད་རྒྱུན་དུ་ཨེ་ནི་སོ་སོའི་སེམས་ལ་བརྟག་དཔྱད་བྱས་ནས་དེ་གའི་ལག་ལེན་སོ་བདུན་མའི་ནང་ལ་གསུངས་པ་ནང་བཞིན་རྒྱུན་དུ་སོ་སོའི་སེམས་ལ་བརྟག་དཔྱད་བྱས། ཨེ་ནི། ད་ཁྱེད་རང་ཚོ་དེ་རིང་དེ་ཆོས་འབྲེལ་ལ་ཡོད་པའི་མི་དེ་ཡིན་དེ་གིས་ཨེ་ནི། དུས་ཚོད་དེ་འདྲ་ཅིག་ཁ་ཐུག་ལ་ཡ་ཨེ་ནི། རྒྱལ་བ་རིན་པོ་ཆེ་རྩ་ནས་ཨེ་ནི་ཆོས་ཞུས་ནས་དེ་ནས་ང་ཚོ་ཨེ་ནི། འདི་ག་སོགས་རེད། ཁྱིམ་མཚེས་མི་དེ་མི་ཡག་རུ་ཕྱིན་ཤག་ཤེས་སོང་ང་། ཁྱིམ་ཚང་ནང་གི་མི་ཚོ་ཡིན་ནའི་ད་མི་འདྲ་ཅིག་གི་ཤི་ནམ་རྒྱུན་རླུང་ལངས་པོ་ཡོད། ནམ་རྒྱུན་ཁ་ཚ་པོ་ཡོད། ད་དཔེ་འགྱུར་བ་ཕྱིན་ཤག་ཟེར་བྱུང་སོང་ན་ཨེ་ནི་གྲུབ་འབྲས་ཐོན་པ་རེད། འཕྲལ་སེལ་གྱི་གྲུབ་འབྲས་ཐོན་པ་རེད། ཨེ་ནི་ཁོ་ཚེ་རབས་ནས་ཚེ་རབས་ད་འབད་རྩོལ་བྱེད་ཡ་ཅིག་གི་སྐྱེ་བ་ཀུན་ཏུ་ཡང་དག་ལམ་པ་དང་གསུངས་པ་ནང་བཞིན་བྱས་ནས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བའི་ཐོག་ནས་ཨེ་ནི་སེམས་རྒྱུད་ཇེ་དག་ཇེ་དག་ལ་ཕྱིན་ནས་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཨེ་ནི་སངས་རྒྱས་ཆོས་ཚོགས་མའི་སྨོན་ལམ་བརྒྱབ་པ་ནང་བཞིན་གྱི་སྨོན་ལམ་འགྲུབ་ཐུབ་ཡག་ཅིག་གི་ཨེ་ནི་བསམ་བློ་བཏང་དགོས་རེད། ཤེས་སོང་ང་། འདུག་བྱས་ནས་ད་ཚེ་རབས་གཏན་གྱི་འདུན་མ་འགྲུབ་ཡག་ཟེར་དེ་འདྲ་ཅིག་རེད། ཤེས་སོང་ང་། ཨོ་དེ་འདྲ་ཅིག་རེད། ཨེ་ནི་ཚང་མས་ཧུར་ཐག་བྱེད་ཨ། ཨེ་ནི་ད་ག་རང་བཀྲ་ཤིས་བདེ་ལེགས། ཡང་རྗེས་མ་ཐུག་ཡོང་། ད་བྱས་ན་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཅོམ་སྟེ། བསྐལ་དང་ནམ་དུ་འཆི་བའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་མངོན་དུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་རྫོགས་རྒྱ་ཆེན་སྨོན་ལམ་དང་། འབྲས་བཟང་མྱུར་དུ་བྱ་བ་སོགས། སྣ་ཚོགས་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག།